This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་12པའི་ཚེས་26དང་། ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་6། རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདི་བཞིན་ལྷུན་གྲུབ་ཚེ་རིང་ལགས་ཀྱིས་བཀོད་སྒྲིག་གནང་བ་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་གི་ལེ་ཚན་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨོ་སི་ཁྲེ་ལི་ཡའི་དབུས་གཞུང་གིས་བོད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཐད་ཐུགས་འཚབ་ཡོད་པའི་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཀྱི་ཐོག་ཚོགས་མི་རྒྱལ་ཁབ་ཁག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་གླེང་སློང་གིས་དེ་འབྲེལ་གྱི་བསམ་འཆར་བཏོན་ཡོད་པ་རྣམས་ལག་བསྟར་གནང་དགོས་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས། རྒྱ་ནག་གཞུང་གིས་པེ་ཅིང་ནང་བསྟན་སློབ་གླིང་གི་སློབ་ཁྲིད་ནང་དོན་ཁག་རྒྱ་ནག་གི་ཆབ་སྲིད་ཀྱི་སློབ་གསོའི་སྐོར་ཤུགས་ཆེ་རུ་བཏང་ཡོད་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེས། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུར་ཞུས་པའི་རྗེས། ཕྱི་ཟླ་དང་པོའི་ཚེས་23ཉིན་ཤྲི་ལང་ཀའི་ནང་ལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐབས། ཡུལ་དེའི་ཡུལ་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ལ་འདོད་མོས་ཆེན་པོ་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་ཡོད་པའི་སྐོར་བཀའ་འདྲི་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་དང་། མཇུག་ཏུ་གནད་དོན་གླེང་མོལ་གྱི་ལེ་ཚན་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་མ་ཞུས་གོང་ཐོག་མར། ཨོ་སི་ཁྲེ་ལི་ཡའི་དབུས་གཞུང་གིས་བོད་ཀྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཐད་ཐུགས་འཚབ་ཡོད་པའི་འགྲེལ་བརྗོད་དང་སྦྲགས། རྒྱ་ནག་གཞུང་གིས་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་ཀྱི་ཐོག་ཚོགས་མི་རྒྱལ་ཁབ་ཁག་གིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་གླེང་སློང་གིས་དེ་འབྲེལ་གྱི་བསམ་འཆར་བཏོན་ཡོད་པ་རྣམས་ལག་བསྟར་གནང་དགོས་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པའི་སྐོར་ལ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨོ་སི་ཀྲེ་ལི་ཡའི་ཕྱི་སྲིད་དང་ཚོང་དོན་ལས་དོན་ལྷན་ཁང་གི་མགྲིན་ཚབ་པས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། ཨོ་སི་ཀྲེ་ལི་ཡའི་གཞུང་ནས་བོད་ནང་ཉམས་དམས་སུ་འགྲོ་བཞིན་པའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་འགྲེལ་བརྗོད་དང་སྦྲགས། ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་གནང་བའི་སྐབས། ཨོ་སི་ཀྲེ་ལི་ཡས་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་ཡོད་པའི་ཐད་རྒྱབ་གཉེར་གསལ་སྟོན་བྱས་ཡོད་པ་ལན་འདེབས་གསལ་བཤད་གནང་སོང་། ཡིག་ཐོག་གསལ་བཤད་གནང་བའི་ནང་ད་དུང་རྒྱ་ནག་གི་དུས་བཀག་བསྐྱར་ཞིབ་ཐོག་ཚོགས་མི་རྒྱལ་ཁབ་ཁག་གིས་ཆེད་འདོན་གནང་བའི་རྒྱབ་གཉེར་དགོངས་འཆར་རྣམས་རྒྱ་ནག་ནས་ངོས་ལེན་དང་དེ་ལྟར་དངོས་སུ་ལག་བསྟར་གནང་དགོས་པ་མ་ཟད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་བཀའ་ཁྱབ་བརྩི་སྲུང་ཞུ་སླད་ཨོ་སི་ཀྲེ་ལི་ཡས་རྒྱ་ནག་དང་དེ་བཞིན་རྒྱལ་ཁབ་གཞན་ཐུན་མོང་མཉམ་ལས་ཀྱིས་རྒྱ་ནག་ལ་མུ་མཐུད་སྐུལ་མ་གཏོང་གི་ཡིན་ཅེས་འཁོད་འདུག། གཞི་རྩའི་བོད་ནང་དངོས་ཡོད་གནས་སྟངས་དཔྱད་ཞིབ་ཆེད་རྒྱ་ནག་གཞུང་གིས་དུས་རྒྱུན་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་འཛུགས་ཚོར་མཉམ་འབྲེལ་གྱི་མཐུན་འགྱུར་སྦྱོར་གྱི་མེད་པ་དེ་ནི་བོད་ནང་གི་གནས་སྟངས་ཤེས་རྟོགས་ཡོང་རྒྱུའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་ཕྱི་རྒྱལ་ཉམས་ཞིབ་པ་ཚོར་དཀའ་ངལ་ཆེ་ཤོས་ཤིག་ཏུ་གྱུར་ཡོད་སྟབས། ཨོ་སི་ཀྲེ་ལི་ཡ་ལ་སོགས་པའི་ཚོགས་མི་རྒྱལ་ཁབ་ཁག་ཅིག་གིས་གནད་དོན་འདི་ཐེངས་འདིའི་རྒྱ་ནག་གི་དུས་བཀག་བསྐྱར་ཞིབ་ཐེངས་བཞི་པའི་ཐོག་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་ཨོ་སི་ཀྲེ་ལི་ཡས་ཐེངས་འདིའི་དུས་བཀག་བསྐྱར་ཞིབ་ཐོག་རྒྱ་ནག་ལ་སྔོན་ཚུད་ནས་བཏང་བའི་དྲི་བའི་ཁྲོད། བོད་ནང་བོད་ཕྲུག་བྱིས་པ་ཚང་མར་རང་མི་རིགས་ཀྱི་སྐད་ཡིག་སློབ་སྦྱོང་གི་ཐོབ་ཐང་སྤྲོད་དགོས་སྐོར་ཐུགས་འཚབ་ཡོད་པ་བརྗོད་པ་དང་མཉམ། བོད་ནང་དུ་རྒྱལ་སྤྱིའི་སྐུ་ཚབ་ལ་འགོག་རྐྱེན་མེད་པར་རྟོག་ཞིབ་བྱེད་དུ་འཇུག་དགོས་པ་སོགས་ཀྱི་དྲི་བ་བཏང་ཡོད། Australia recommends China, one, consistent with the OHCHR and other treaty body reports on Xinjiang and Tibet. ད་ལྟ་གོང་དུ་གསན་པའི་སྒྲ་འདི་ནི་ཕྱི་ཟླ་དང་པོའི་ཚེས་23ཉིན་རྒྱ་ནག་ཐོག་རྒྱལ་ཚོགས་ཀྱི་དུས་བཀག་བསྐྱར་ཞིབ་གནང་སྐབས་ཚོགས་མི་རྒྱལ་ཁབ་ཨོ་སི་ཀྲེ་ལི་ཡའི་རྒྱལ་ཚོགས་ཀྱི་སྐུ་ཚབ་ནས་རྒྱ་ནག་གཞུང་གིས་བོད་མི་དང་ཤིན་ཅང་ཡུ་གུར་མི་རིགས་ཐོག་དྲག་གནོན་དང་མི་རིགས་དབྱེ་འབྱེད་བྱེད་རྒྱུ་མཚམས་འཇོག་དགོས་པ་དང་། གང་བྱུང་འཛིན་བཟུང་གིས་བཙོན་འཇུག་བྱས་པ་རྣམས་གློད་གྲོལ་དགོས་པ། བོད་མིའི་ངོ་བོ་རིག་གཞུང་དང་སྐད་ཡིག་བཅས་པ་རྩ་མེད་བཟོ་རྒྱུའི་ལས་གཞི་མང་དག་རྣམས་མཚམས་འཇོག་དགོས་པ་སོགས་ཀྱི་རྒྱབ་གཉེར་གནང་བ་དེ་ཡིན་པ་རེད། ད་རེས་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་20ཡིས་བོད་ཀྱི་སྐོར་ལ་ཐད་ཀར་རྒྱབ་གཉེར་གནང་པ་དང་། ལྷག་པར་བོད་ནང་དུ་བཅའ་སྡོད་སློབ་གྲྭ་བཙན་དབང་སྒོ་ནས་བཙུགས་ཡོད་པ་རྣམས་རྩ་མེད་བཟོ་དགོས་པ་ནན་བརྗོད་བྱས་པ། ཉི་ཧོང་དང་ལི་ཐུ་ཝེ་ནི་ཡ་བཅས་སྔར་མེད་པའི་བོད་སྐོར་ལ་རྒྱབ་གཉེར་བྱེད་མཁན་གསར་དུ་བྱུང་བ་ནི་འཕེལ་རིམ་གསར་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་བཞིན་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། རྒྱ་ནག་གཞུང་གིས་པེ་ཅིང་ནང་བསྟན་སློབ་གླིང་གི་སློབ་ཁྲིད་ནང་དོན་ཁག་རྒྱ་ནག་གི་ཆབ་སྲིད་ཀྱི་སློབ་གསོའི་སྐོར་ཤུགས་ཆེ་རུ་བཏང་ཡོད་འདུག། ཞིབ་གསལ་བཞུགས་སྒར་རྡ་རམ་ས་ལ་ནས་འདི་གའི་གསར་འགོད་པ་ཡེ་ཤེས་ཟླ་བ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་གསན་རོགས་གནང་། ཕྱི་ལོ་2024ལོའི་ཕྱི་ཟླ་དང་པོའི་ཚེས་31ཉིན་རྒྱ་ནག་གཞུང་གིས་པེ་ཅིང་དུ་ཡོད་པའི་བོད་ཀྱི་མཐོ་རིམ་ནང་བསྟན་སློབ་གླིང་དུ་སློབ་མ་བསྡུ་བའི་བརྡ་ཁྱབ་ཅིག་སྤེལ་ཡོད་པ་དང་། བརྡ་ཁྱབ་ཀྱི་ཆ་རྐྱེན་གཙོ་བོ་ཁག་ནི་ཏང་གི་འགོ་ཁྲིད་ལ་བརྩི་བཀུར་དང་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་དགའ་ཞེན། མེས་རྒྱལ་གོང་བུ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ལ་སྲུང་སྐྱོང་། མི་རིགས་ཁ་བྲལ་ལ་ངོ་རྒོལ་བཅས་ཡིན་སྐོར་བཀོད་ཡོད་པ་དང་། བོད་ནང་གི་འབྲེལ་ཡོད་བོད་མི་ཞིག་ནས། དེ་སྔ་ནས་རྒྱ་ནག་གཞུང་འབྲེལ་གྱི་ཆབ་སྲིད་སློབ་གསོའི་སློབ་ཚན་ཡོད་ན་ཡང་། ད་ལྟའི་ཆར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་བསམ་བློ་ཟེར་བ་སོགས་ཁ་སྣོན་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོའི་སྐོར་ཤུགས་ཆེ་རུ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་འབྲེལ་གྱིས་བཏང་བའི་སློབ་མ་བསྡུ་བའི་བརྡ་ཐོའི་ནང་། སློབ་གླིང་དེའི་སློབ་གཉེར་བ་ནི་ཆབ་སྲིད་ཐད་བློས་འཁེལ་ཆོག་པ་དང་། རྒྱལ་གཅེས་ཆོས་གཅེས་ཀྱི་བྱང་ཚད་མཐོ་བ་དང་། སྒྲིག་བཀུར་ཁྲིམས་སྲུང་། འགག་རྩའི་དུས་སུ་ནུས་པ་ཐོན་ཐུབ་མཁན་ཞིག་ཡིན་པ་སོགས་བརྗོད་ཡོད་པ་མ་ཟད། སྤེན་དུ་གནས་སྡོད་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ནས། པེ་ཅིན་ནང་བསྟན་སློབ་གླིང་དེ་བཞིན་པཎ་ཆེན་སྐུ་ཕྲེང་10པ་མཆོག་གིས་དགོངས་པ་རྒྱ་ཆེན་པོ་བཞེས་ཏེ་འགོ་ཚུགས་པ་ཞིག་ཡིན་ན་ཡང་། དེང་སྐབས་རྒྱ་ནག་གཞུང་གིས་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་ཆེད་དུ་བེད་སྤྱོད་བཏང་བཞིན་ཡོད་པས། ཐེངས་འདིར་བརྡ་ཁྱབ་ནང་དམར་ཤོག་ཚོགས་པའི་ཆབ་སྲིད་ཀྱི་དགོས་མཁོ་དང་འཚམས་པ་རྐྱང་བཤད་བཞིན་པ་དེ། རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་སློབ་གླིང་དེ་དག་བོད་ཀྱི་རིག་གཞུང་ཆེད་མ་ཡིན་པར། ཁོ་རང་ཚོས་བེད་སྤྱོད་ཀྱིས་མི་སྣ་གསོ་སྐྱོང་བྱེད་བཞིན་པའི་བརྡ་ལན་གསལ་བོ་ཞིག་ཡིན་པར་འགྲེལ་བརྗོད་གནང་བྱུང་། ཆོས་ལུགས་ཀྱི་སློབ་གླིང་གཅིག་ལ་གི་ཨ་ནི་སློབ་མ་བསྡུ་དུས་སྒང་ལ་འདི་འདྲ་ཆ་རྐྱེན་འདོན་ཡ་དེ། ད་རྒྱ་ནག་དམར་ཤོག་གཞུང་གི་བརྡ་ལན་འདྲ་བོ་ང་ཚོ་ག་རེ་ཁྲིད་ཀྱི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བོད་ཀྱི་ཆེད་དུ། ཡང་ན་བོད་ཀྱི་རིག་གཞུང་གི་ཆེད་དུ། བོད་ཀྱི་ཆོས་ལུགས་ཀྱི་ཆེད་དུ། ད་སློབ་གླིང་འདིའི་ནང་ལོགས་ལ་ནི་སློབ་མ་བསྡུ་གི་ཡོད་ཡ་དང་དེ་འདྲ་མིན་པ་དེ་ད་ལན་གསལ་བོ་ཅིག་སྤྲད་ཡོད་རེད། ཡང་རྒྱ་ནག་གཞུང་འབྲེལ་གྱི་བརྡ་ཁྱབ་ནང་ཕྱི་ལོ་2024ལོ་ཁྱོན་སློབ་མ་39བསྡུ་རྒྱུ་ཡིན་པ་ལས། བོད་ཀྱི་ཆོས་བརྒྱུད་ཁག་ལས་དགེ་ལུགས་པའི་སློབ་མ་13དང་བཀའ་བརྒྱུད་པ་13། རྙིང་མ་13བཅས་ཡིན་པ་ལས། བོད་རང་སྐྱོང་ལྗོངས་ནང་སློབ་མ་12དང་ཟི་ཁྲོན་ཞིང་ཆེན་དུ་དགུ། ཡུན་ནན་ཞིང་ཆེན་དུ་སློབ་མ་གསུམ། ཀན་སུའུ་ཞིང་ཆེན་དུ་སློབ་མ་གསུམ། མཚོ་སྔོན་ཞིང་ཆེན་དུ་12བཅས་བསྡུ་རྒྱུ་ཡིན་པ་བཀོད་འདུག། ཡིག་རྒྱུགས་ལེན་པའི་ནང་དོན་སྐོར་ལ་ནང་དོན་རིག་པ་དང་། སྲིད་ཇུས་དང་ཁྲིམས་སྲོལ་ཤེས་བྱ། སྐད་ཡིག་དང་རིག་གནས་སྐོར་བཅས་ཁག་གསུམ་ཡོད་པ་དང་། སློབ་གྲྭ་དེའི་ནང་ཚུད་ཚར་རྗེས་སློབ་ཚན་གྱི་ནང་དོན་60%ནང་དོན་རིག་པ་དང་། རྒྱ་ནག་གཞུང་འབྲེལ་ཆབ་སྲིད་སློབ་གསོ་40%ཡིན་པ་ལས། ཞི་ཅིན་ཕིང་གི་དུས་རབས་གསར་པའི་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་བསམ་བློ་དང་། ཞིབ་ཕྲའི་སློབ་ཚན་ལ་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ཀྱི་རིགས་པའི་གཞུང་ལུགས་སྤྱི་བཤད། རྒྱ་ནག་གི་ཉེ་རབས་དང་དེང་རབས་ལོ་རྒྱུས། རྩ་ཁྲིམས་དང་བཅའ་ཁྲིམས་ཀྱི་རྨང་གཞི། སྐབས་དོན་ཆབ་སྲིད་སོགས་ཡིན་པ་བཀོད་འདུག། སྤྱིར་རྒྱ་ནག་གཞུང་ངོས་ནས་ལས་ཀ་འཚོལ་སྐབས་བོད་མི་ཚོར་ཆེད་དམིགས་ཀྱིས་ཁ་བྲལ་བར་འཐབ་རྩོད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་རྒོལ་དགོས་པའི་བརྡ་ཁྱབ་གཏོང་བཞིན་ཡོད་པ་དང་། ཕྱི་ལོ་2023ལོ་ཟི་ཁྲོན་བོད་བརྒྱུད་ནང་བསྟན་སློབ་གླིང་དུ་འཛུལ་ཞུགས་བྱས་པར་༸གོང་ས་མཆོག་ལ་ངོ་རྒོལ་དགོས་སྐོར། དེ་བཞིན་ཕྱི་ལོ་2023ལོའི་ཕྱི་ཟླ་6པའི་ནང་བོད་རང་སྐྱོང་ལྗོངས་ལྷོ་ཁ་གྲོང་ཁྱེར་དང་ཆབ་མདོ་གྲོང་ཁྱེར་གོ་འཇོ་རྫོང་གཉིས་ནས་ལས་ཞུགས་བརྡ་ཐོ་བཏང་བའི་ནང་༸གོང་ས་མཆོག་ལ་སྐྱོན་བརྗོད་དང་མེས་རྒྱལ་གཅིག་གྱུར་ལ་སྲུང་སྐྱོང་དགོས་པའི་ཆ་རྐྱེན་བཏོན་ཡོད་པ་སོགས་བྱས་ཡོད་པ་རེད་ལ། ཕྱི་ལོ་2024ལོའི་བོད་ཀྱི་ལོ་གསར་ཉེ་བ་དང་བསྟུན་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་ཚོར་འཚམས་འདྲི་དང་༸གོང་ས་མཆོག་དང་ཁ་བྲལ་ལ་འཐབ་རྩོད་དགོས་པའི་སྐུལ་མ་བྱས་པ་སོགས་ཀྱི་གནས་ཚུལ་ཐོན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་ནས་སྙན་སྒྲོན་ཞུ་གི་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་གསན་རོགས་གནང་། དབྱིན་ཇིའི་རྒྱལ་ཁང་བྷིར་ཀིན་ཧམ་པེ་ལེས་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་། རྒྱལ་པོ་ཅཱལ་སི་མཆོག་གི་སྐེད་པའི་གཅིན་ལྒང་ཆེ་རུ་འགྲོ་བའི་ནད་གཞི་ལ་བརྟག་དཔྱད་བྱ་བའི་བརྒྱུད་རིམ་གྱི་ཁྲོད། ནད་གཞི་དེ་ནི་འབྲས་ནད་ཀྱི་ངོ་བོ་ཞིག་ཡིན་པ་ར་སྤྲོད་བྱུང་ཡོད་པ་གསུངས་བཞག། དེ་བཞིན་སྤྱི་བསྒྲགས་དེའི་ནང་། རྒྱལ་པོ་ཅཱལ་མཆོག་དེ་རིང་ནས་སྨན་བཅོས་གནང་རྒྱུ་དེ་འགོ་འཛུགས་གནང་ཡོད་སྟབས། སྨན་པས་གནས་སྐབས་རིང་སྤྱི་ཚོགས་ཀྱི་མཛད་འཆར་ཁག་ཕྱིར་བཤོལ་གནང་དགོས་པའི་སློབ་སྟོན་གནང་ཡོད་ཀྱང་། གཞུང་གི་ལས་དོན་དང་ཡིག་ཆ་ཁག་ལ་ཐུགས་ཞིབ་གནང་རྒྱུའི་ལས་དོན་སོགས་མུ་མཐུད་ནས་གནང་རྒྱུ་ཡིན་པ་བཀོད་བཞག། སྨན་པའི་རུ་ཁག་ནས་དུས་ཐོག་ནད་ངོ་ཆོད་ནས་སྨན་བཅོས་འགོ་འཛུགས་གནང་བར་རྒྱལ་པོ་ཅཱལ་མཆོག་གིས་སྨན་པ་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་བཞག། ཡང་ཁོང་གིས་ཁོང་རང་ཉིད་གང་མགྱོགས་དྲག་སྐྱེད་ཡོང་བ་དང་། བསྐྱར་དུ་སྤྱི་ཚོགས་ཞབས་ཞུ་གནང་ཐུབ་པའི་ཐུགས་རེ་གནང་བཞག། རྒྱལ་པོ་ཅཱལ་མཆོག་གིས་ཡོངས་ཁྱབ་སྙུང་གཞིའི་སྐོར་གསལ་བསྒྲགས་གནང་དགོས་དོན་ནི། མང་ཚོགས་ཀྱིས་ཚོད་དཔག་བྱས་ནས་གང་བྱུང་མ་བཤད་པར། འཛམ་གླིང་ཁྱོན་ཡོངས་ཀྱི་མི་མང་ནས་འབྲས་ནད་ཀྱི་སྐོར་ལ་གོ་རྟོགས་བསམ་ཤེས་ཡོང་བའི་ཐུགས་རེ་གནང་ནས་སྤྱི་བསྒྲགས་སྤེལ་བ་ཞིག་ཡིན་པ་བཀོད་བཞག། རྒྱ་ནག་གི་དངུལ་ཁང་ཆེན་མོའི་ཆེས་མཐོའི་འགོ་ཁྲིད་ཟུར་པ་ཐེན་ཧུའུ་ཡུས་ཟེར་བས་ཁོང་གིས་ལྐོག་རྔན་ལེན་པའི་ཉེས་མིང་འོག་སྲོག་ཐོག་གི་ཁྲིམས་ཐག་བཅད་ནས་དུས་འགྱངས་ལོ་2་རྗེས་སུ་ལག་བསྟར་བྱ་རྒྱུ་ཡིན་པའི་གནས་ཚུལ་འདུག། གནད་དོན་འདི་ནི་རྒྱ་ནག་གི་ཚོང་གཉེར་ཁྱབ་ཁོངས་སུ་ལྐོག་ཟ་རུལ་སུངས་པ་ཚོར་བསྐྱར་དུ་ཉེས་ཆད་ཁྲིམས་ཐག་བཅད་པའི་གནས་ཚུལ་གསར་ཤོས་དེ་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་10འི་གོང་སྲིད་དབང་འཛིན་པ་ནས་བཟུང་། ཆེས་མཐོའི་མི་སྣའི་ནང་ལྐོག་ཟ་རུལ་སུངས་དང་ལྐོག་རྔན་ལེན་མཁན་མང་དག་ཞིག་ལ་ཁྲིམས་ཆད་འདྲ་མིན་གྱི་ཐོག་ནས་གཙང་བཤེར་བྱས་དང་བྱེད་བཞིན་ཡོད་པ་རེད། ཡང་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་ལས་ཁུངས་ཀྱིས་བརྗོད་པའི་ནང་། རྒྱ་ནག་གི་དངུལ་ཁང་ཆེན་མོའི་འགོ་ཁྲིད་ཟུར་པ་ཐེན་ཧུའུ་ཡུ་ཡིས་ལྐོག་རྔན་ལེན་ཡོད་པ་མ་ཟད། ལོ་བཅུ་ཕྲག་འགའ་ཤས་ནང་དབང་ཆ་བེད་སྤྱོད་ལོག་པར་བཏང་ཡོད་པ་དང་། གསང་བའི་ཡིག་ཆ་ལྐོག་ཏུ་བེད་སྤྱོད་བྱས་ནས་ཚོང་ལས་གཉེར་བ་དང་། ཚོང་ལས་ཁང་གི་གསང་བ་རྣམས་གཞན་ལ་མཁོ་སྤྲོད་བྱས་པ་སོགས་ཀྱི་ཉེས་མིང་ཐོག་ནས་ཁྲིམས་ཐག་བཅད་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་CCTV་ཡིས་གནས་ཚུལ་སྤེལ་འདུག། ཐེན་ཧུའུ་ཡུ་ཁོང་ལ་དྲི་ཞིབ་བྱ་རྒྱུ་དེ་ཕྱི་ལོ་2022་ལོའི་ཕྱི་ཟླ་4་པ་ནས་འགོ་འཛུགས་བྱས་ཡོད་པ་དང་། ལོ་འདིའི་ཕྱི་ཟླ་12་པའི་ནང་། རྒྱ་ནག་གི་ཡར་རྒྱས་དངུལ་ཁང་ཆེན་མོའི་ཚོགས་གཙོ་གཞོན་པ་ཀྲའོ་ཆིང་ཡུ་ཡིས་ལྐོག་རྔན་ལེན་པའི་དོགས་གཞིའི་འོག་ཁོ་པ་ཡང་འཛིན་བཟུང་བྱས་ཡོད་པ་རེད། དེ་རྗེས་ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གི་དངུལ་ཁང་ཆེན་མོ་ཨེ་ཝར་བེ་རིཤ་ཡི་ཚོགས་གཙོ་ཡིས་ལྐོག་ཟ་བྱས་པ་དང་ལྐོག་རྔན་སྤྲོད་ལེན་བྱས་པའི་ནག་ཉེས་འོག་ཁོ་པ་འཛིན་བཟུང་བྱས་ཡོད་པ་དང་། འདི་ལོའི་ཟླ་བ་སྔོན་མ་རྒྱ་ནག་གི་ཡར་རྒྱས་དངུལ་ཁང་ཆེན་མོའི་འཛིན་སྐྱོང་མི་སྣ་མཐོ་གྲས་ཡིན་པ་ཧི་ཤིང་ཤིང་ཡིས་ལྐོག་རྔན་ལེན་པའི་ནག་ཉེས་འོག་ཁོ་པར་ལོ་20འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་མེག་སི་ཀོ་ཡུལ་ནས་ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་གནས་སྤོས་ཆེད་འཛུལ་མཁན་རྒྱ་རིགས་ཇེ་མང་དུ་འགྲོ་བཞིན་ཡིན་འདུག། དེ་ཡང་CBS་གསར་ལས་ཁང་གིས་ཕྱི་ཚེས་4་ཉིན་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་གཞིས་སྤོས་ཆེད་ཡོང་མཁན་དེ་སྔ་བྱུང་མྱོང་མེད་པའི་ཧ་ཅང་མང་དུ་འགྲོ་བཞིན་ཡིན་འདུག། སྔ་ལོ་2023་ལོར་ཨ་མི་རི་ཀའི་སྒོ་ཁྲལ་དང་ས་མཚམས་སྲུང་སྐྱོབ་ལས་ཁང་གིས་ཐོ་འགོད་བྱས་པའི་ནང་། ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་འཛུལ་ཐབས་བྱ་མཁན་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་ཙམ་བྱུང་ཡོད་པ་རྣམས་འཕྲལ་དུ་བཀག་སྐྱིལ་དོ་དམ་གནང་བའམ། ཡང་ན་ཕྱིར་ལོག་བཏང་བ་སོགས་གནང་ཡོད་འདུག། དེ་ཡང་ས་མཚམས་བརྒལ་ནས་མེག་སི་ཀོ་ནས་ཨ་མི་རི་ཀའི་ནང་ལ་འཛུལ་ཐབས་བྱ་མཁན་ཤོག་ཁག་ཕལ་ཆེ་བ་ནི་རྒྱ་རིགས་ཡིན་པ་དང་། རྒྱ་རིགས་དེ་དག་ས་མཚམས་ཀྱི་ར་བ་ནས་མལ་60་ཙམ་གྱི་ས་ནས་ཨ་མི་རི་ཀའི་སན་ཏི་ཨེ་གོ་གྲོང་ཁྱེར་ནང་འཛུལ་ཐབས་བྱ་བཞིན་ཡོད་འདུག། དེ་ནི་ཁྲིམས་འགལ་གྱིས་ཨ་མི་རི་ཀའི་ནང་ལ་ཡོང་འདོད་ཡོད་མཁན་ཚོ་ལ་འགྲོ་ལམ་གསར་ཤོས་ཤིག་ཡིན་པ་རེད། རྒྱུན་དུ་ཉི་མ་ཤར་བ་དང་ཨ་མི་རི་ཀའི་ནང་ལ་ཁྲིམས་འགལ་གྱིས་ཡོང་མཁན་རུ་ཁག་དང་པོ་དེ་ཨ་མི་རི་ཀ་དང་མེག་སི་ཀོ་ཡུལ་གཉིས་ཀྱི་ས་མཚམས་སུ་དྭངས་ལྕགས་ཀྱིས་བཟོས་པའི་ར་བ་མཐོ་ཚད་ཕིཊ་30་ཙམ་ཡོད་པའི་བར་སྟོང་བརྒྱུད་ནས་ཡོང་བཞིན་ཡིན་པ་མཐོང་རྒྱུ་ཡོད་འདུག། ཨ་མི་རི་ཀའི་CBS་གསར་ལས་ཁང་གིས་རྒྱ་ནག་ནས་རྒྱ་རིགས་དེ་འདྲ་མང་པོ་རིང་ཚད་མལ་7000་ལྷག་ནས་ཡོང་བཞིན་པ་ནི་ཧང་སང་དགོས་པ་ཞིག་རེད་ཅེས་བརྗོད་འདུག། ཡང་རྒྱ་མི་ཁག་ཅིག་གིས་གཙོ་བོ་རང་དབང་གི་ཆེད་དུ་སྐྱབས་བཅོལ་དུ་ཡོང་བ་ཡིན་ཚུལ་དང་། ཡང་འགའ་ཤས་ཀྱིས་རྒྱ་ནག་ནང་ལ་ཏོག་དབྱིབས་ཀྱི་ནད་ཡམས་ཁྱབ་པའི་རྗེས་སྒེར་གྱི་ཚོང་ལས་རྐུབ་རྡིབ་ནས་དཔལ་འབྱོར་གྱི་མ་འོངས་པའི་མདུན་ལམ་མེད་པའི་རྐྱེན་གྱིས་ཨ་རིའི་ནང་ལ་ཡོང་བ་ཡིན་ཚུལ་བརྗོད་ཀྱི་ཡོད་འདུག། ཨ་རིའི་གྲོས་ཚོགས་ནང་ས་མཚམས་བཀག་སྡོམ་དང་སྐྱབས་བཅོལ་གནད་དོན་གྱི་ཐད་ལ་ཨ་སྒོར་ཐེར་འབུམ་20་ཙམ་གཏོང་རྒྱུའི་ཁྲིམས་འཆར་གསར་པ་ཞིག་གཏན་འབེབས་ཡོང་ཐབས་བྱེད་བཞིན་ཡོད་ཀྱང་། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས་དེར་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ཐེ་ཚོམ་ངང་གནས་ཡོད་པ་རེད། གལ་སྲིད་གྲོས་ཚོགས་ནང་ལ་ཁྲིམས་གཞི་དེ་གཏན་འབེབས་བྱུང་བ་ཡིན་ན། ཉི་མ་90་ནང་ཚུད་ཆབ་སྲིད་སྐྱབས་བཅོལ་ཐག་གཅོད་བྱ་དགོས་པ་དང་། ཡང་མི་འབོར་ཡོང་མཁན་གྲངས་ཀ་ངེས་ཅན་ཞིག་ལོན་པ་ཡིན་ན། ས་མཚམས་སྲུང་སྐྱོབ་ཉེན་རྟོག་པས་གཞིས་སྤོས་མི་སྣ་དེ་དག་ཕྱིར་ལོག་བྱེད་ཆོག་པ་ཡིན་འདུག། གསན་མཁན་རྣམ་པ་ཚོས་མཁྱེན་གསལ་ལྟར། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་དབུས་སྐད་དང་ཁམས་སྐད། ཨ་མདོའི་སྐད་གདངས་བཅས་ཀྱི་ཐོག་རྒྱང་སྲིང་ཞུ་བཞིན་པའི་ཉིན་རེའི་གསར་འགྱུར་དང་དཔྱད་གཏམ། ཆེད་རྩོམ་དང་དཔེ་དེབ་ལྗགས་ཀློག། དེ་བཞིན་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་སོགས་ཉིན་རེ་བཞིན་བོད་དང་རྒྱ་གར། བལ་ཡུལ་དང་འབྲུག་བཅས་ཀྱི་ནང་རླུང་འཕྲིན་གྱི་བརྒྱུད་གསན་ཐུབ་ཀྱི་ཡོད་པ་མ་ཟད། ཡིག་ཐོག་གཟིགས་ཐུབ་པའི་ཆ་རྐྱེན་ཞིག་འདི་ག་རླུང་འཕྲིན་ཁང་ནས་ཆེད་སྤེལ་ཞུས་ཡོད། དེ་ནི་དེང་དུས་ཀྱི་འཕྲུལ་འཁོར་ཡར་རྒྱས་འགྲོ་བཞིན་པའི་འཛམ་གླིང་འདིའི་ནང་མེད་དུ་མི་རུང་བའི་མཐུན་རྐྱེན་ཞིག་ཡིན་སྟབས། གསན་མཁན་རྣམ་པ་ཚོས་ང་ཚོའི་འཕྲིན་གཏོང་དྲ་གནས་བརྒྱུད་ལམ་གྱི་ཐོག་ནས་ཉིན་རེའི་གསར་འགྱུར་དང་ཆེད་གཏམ་ཁག་གསན་རྒྱུ་དང་ཡིག་ཐོག་གཟིགས་ཐུབ་པའི་རེ་བ་ཞུ་གི་ཡོད། དེའི་ཐད་ལེགས་སྤེལ་དགོངས་འཆར་རིགས་ཡོད་ཚེ་དགའ་བསུ་ཞུ་རྒྱུ་དང་། ང་ཚོའི་འཕྲིན་གཏོང་དྲ་གནས་ཀྱི་ཁ་བྱང་ནི་ www.rfa.org ཡིན། རྣམ་པ་ཚོས་དུས་རྒྱུན་དུ་ནས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེས། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་ལས་ཁུར་ཞུས་པའི་རྗེས། ཕྱི་ཟླ་དང་པོའི་ཚེས་23ཉིན་ཤྲི་ལང་ཀའི་ནང་ལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐབས། ཡུལ་དེའི་ཡུལ་མི་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ལ་འདོད་མོས་ཆེན་པོ་གནང་བཞིན་ཡོད་པའི་འགྲེལ་བརྗོད་གནང་ཡོད་པའི་སྐོར་བཀའ་འདྲི་ཞུས་པ་ཞིག་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཟླ་དང་པོའི་ཚེས་23ཉིན་རྒྱ་གར་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་མཆོག་ལྡན་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་ལས་ཁུར་ཞུས་པའི་རྗེས། ད་ཕྱིའི་རྒྱལ་ཁབ་ཁག་གཉིས་ལ་ནི་ཕྱོགས་བསྐྱོད་ཐོག་མ་དེ་འདུག་གནང་ཡོད་རེད། ད་ཕྱིའི་རྒྱལ་ཁབ་ཐོག་མ་དེ་ཤྲི་ལང་ཀ་ཆགས་ཀྱི་འདུག་ད་ཤྲི་ལང་ཀ་དེ་ལྟ་བུ་ཆ་མཚོན་པས་ན། དེ་སྔ་ནས་ད་རྒྱལ་ཁབ་དེའི་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡུལ་དེ་ན་ཆིབས་བསྒྱུར་ཐད་འབད་བརྩོན་མང་དག་ཅིག་གནང་ཡོད་རེད། ཡིན་པས་ནས་ད་རྒྱ་ནག་གི་གནོན་ཤུགས་རྐྱེན་པས་ལམ་ལྷོང་བྱུང་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་ཤར་རྩེ་མཁན་ཟུར་བྱང་ཆུབ་མཆོག་ལྡན་རིན་པོ་ཆེ་མཆོག་ཤྲི་ལང་ཀ་ནང་ཕེབས་པའི་གི་སྐབས་ཨ་ནི་མཛད་འཆར་གཙོ་བོ་གང་དང་གང་བྱུང་ཡོད་མེད་ཐད་ལ་ང་ཚོ་འདུག་བཀའ་འདྲི་ཞུ་གི་ཡིན། མཁན་རིན་པོ་ཆེ། ང་ཚོ་རླུང་འཕྲིན་གྱི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ། མཁན་རིན་པོ་ཆེ། ངས་བཀའ་འདྲི་ཞུ་ཡ་ཐོག་མ་དེ། ད་ད་རེས་སྤྱི་ཟླ་དང་པོའི་ཚེས་23ནས་ཨ་ནི་ཤྲི་ལང་ཀ་རྒྱལ་ཁབ་ནང་དུ་ཕྱོགས་བསྐྱོད་ཕེབས་ཡོད་རེད། དེའི་སྐབས་སུ་ཨ་ནི་ཡུལ་དེ་ནང་ལོགས་ལ་ད་མཁན་རིན་པོ་ཆེ་མཆོག་གི་མཛད་འཆར་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་ལྟ་གནས་ཚུལ་ཞུ་ཡ་དེ་འདུག་སེ་རེད་ད། ང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་འཁེལ་བའི་ཐོག་ནས་ད། ད་ལྟ་དུས་ཚོད་གང་ལ་གང་འཚམ་ཕྱིན་པ་རེད། དེའི་ནང་ད་ཏན་ཏན་ཕྱི་རྒྱལ་འགྲོ་ཡ་དེ་ད་ཕྱོགས་བསྐྱོད་འགྲོ་ཡ་དེ་དང་པོ་དེ་རེད། ད་ཕྱོགས་བསྐྱོད་དང་པོ་དེ་ལ་ང་ཚོས་ཤྲི་ལང་ཀ་ལ་དམིགས་བསལ་གྱི་ལས་འཆར་གལ་ཆེན་པོ་གཅིག་ཨ་ནི་ཤྲི་ལང་ཀའི་གི་དེ་ཀོ་ལོམ་བོ་དང་ཉེ་ཁར་ཉེ་བའི་ཅིག་ཕ་གི་ཉེ་འཁོར་ལ་ཡོད་དེ་ངེད་ཀྱི་ཝ་སྐ་དུ་ཝའི་རཱཇ་གུ་རུ་མ་ཧཱ་བི་ཧཱ་ར་ཡ་ཟེར་དགོན་པ་དེའི་ནང་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་ཚད་ལྡན་ལོ་རྒྱུས་ཁུངས་ལྡན་ཡོད་དེ་ངེད་དེ་འདྲའི་ཅིག་ཡོད་པ་དེ་སྔོན་མ་ནས་ང་ཚོས་ར་འཕྲོད་བསྡད་ཀྱི་ཡོད་རེད། འོ་དེ་ཨ་ནི་ད་ལྟ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་དང་ད་ག་ནང་བཞིན་ཁོ་རང་ཚོ་དགོན་པ་དེ་ཟུང་འབྲེལ་གྱི་ཐོག་ནས་དེ་ལ་ཡ་ཨ་ནི་ཅིག་གནས་ཅིག་ཚད་ལྡན་ཡིན་པ་ཅིག་མཚོན་བྱེད་ལ་ཡ་ཨ་ནི་དེ་རྡོ་རིང་ཅིག་ཨ་ཤོ་ཀའི་རྡོ་རིང་ཅིག་བཙུགས་ཡ་གི་ཨ་ནི་ལས་འགུལ་ཅིག་སྤེལ་ཡོད་རེད། དེ་ལས་འགུལ་འདི་ཨ་ནི་རྡོ་རིང་འདི་ད་རེས་ཨ་ནི་རྡོ་རིང་འདི་གི་བཙུགས་ཡ་གི་ལས་འགུལ་འདི་རྨང་རྡོ་བཞག་ཡ་དེ་ཨ་ནི་དུས་ཚོད་འདི་ཅིག་ཕ་གི་གོ་སྒྲིག་བྱས་ནས་དེ་ལ་ཡ་ཨ་ནི་རྨང་རྡོ་བཞག་ག་ཡོང་རོགས་བྱེད་ཟེར་ནས་ང་རེ་སྐུལ་ཞུས་པ་རེད། དེ་བཅར་བ་ཡིན། ད་གལ་ཆེ་ཤོས་དེ་དེ་རེད། མཁན་རིན་པོ་ཆེ། ངས་བཀའ་འདྲི་ཞུ་ཡ་གཉིས་པ་འདི་ད་ཤྲི་ལང་ཀ་རྒྱལ་ཁབ་ལྟ་བུ་ཆ་མཚོན་པ་ཡིན་ན་ནང་པའི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། མཁན་རིན་པོ་ཆེ་མ་གིར་དུ་ཕེབས་པའི་སྐབས་སུ་ཡང་ཡུལ་མི་ཚོའི་ངོས་ནས་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་ཕྱོགས་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཅིག་ཡུལ་དེའི་ནང་ཆིབས་བསྒྱུར་དང་འབྲེལ་བའི་ཐོག་དེ་འདྲའི་བཀའ་མོལ་ག་རེ་བྱུང་ཡོད་ན་ལགས། རྩ་བའི་ད་ཤྲི་ལང་ཀའི་ནང་ལོགས་ལ་ཡ་ཤྲི་ལང་ཀའི་ནང་ཆོས་ཀྱི་དབུ་ཁྲིད་གང་ལ་གང་འཚམ་ཅིག་གོང་ས་མཆོག་ལ་ཞེ་དྲག་གི་དད་གུས་ཆེན་པོ་དང་ཅིག་ཕ་གི་གོང་ས་མཆོག་ལ་ཡ་ཅིག་ཞེ་དྲག་གི་ཅིག་མོས་གུས་ཆེན་པོ་ཡོད་རེད། དེ་ཡོད་པ་ཡིན་ཙང་ཁོ་རང་ཚོས་གོང་ས་མཆོག་ཤྲི་ལང་ཀ་ལ་ཅིག་ཕ་གི་ཅིག་ཆིབས་བསྒྱུར་གནང་ཐུབ་ན་ཡག་པོ་འདུག་བསམ་དྲན་དེ་ངེས་དང་ཆིབས་བསྒྱུར་གནང་ཡག་གི་ཐོག་ལ་འབད་བརྩོན་བྱེད་མཁན་གང་ལ་གང་འཚམ་ཅིག་ཡོང་གི་འདུག་ཡིན་ན་ཡང་ད་དེ་གོང་ས་མཆོག་ཤྲི་ལང་ཀ་ལ་ཆིབས་བསྒྱུར་གནང་ཡག་དེ་ཨ་ནི་ཅིག་ཕ་གི་ཤྲི་ལང་ཀའི་གི་ཆབ་སྲིད་དང་ཨ་ནི་ཅིག་དཔལ་འབྱོར་དང་དེ་འདྲའི་དང་འབྲེལ་བའི་གནས་སྟངས་མང་པོ་ཅིག་ལ་ཡག་དུས་ཕར་ཅིག་གི་འབྲེལ་ཐག་ཡོད་པ་ཅིག་འབྲེལ་མཐུད་ཡོད་པ་ཅིག་ཆགས་དུས་ཙམ་པ་དེ་དེ་འདྲའི་སྟབས་བདེ་པོ་ཅིག་མེད་པ་དེ་གསལ་པོ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ན་ཡང་ད་གང་ཅི་ཁོ་རང་ཚོས་མུ་མཐུད་ནས་གོང་ས་མཆོག་ཤྲི་ལང་ཀ་ལ་ཡ་ཆིབས་བསྒྱུར་གནང་ཐུབ་ཡག་གི་ཐོག་ལ་འབད་བརྩོན་ཞུས་དང་ཞུ་མུས་རེད་ཤག་ལགས་སོ། མཁན་རིན་པོ་ཆེ། ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། ད་ད་རེས་མཁན་རིན་པོ་ཆེ་མཆོག་ཨ་ནི་ད་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གི་ལས་ཁུར་ཞུས་པའི་རྗེས་ལ་ད་ཕྱི་རྒྱལ་ཁབ་ཐོག་མ་ཕྱོགས་བསྐྱོད་གནང་ས་གཉིས་དེ་གཅིག་ཤྲི་ལང་ཀ་བྱས་གཅིག་མ་ལེ་ཤ་ཆགས་ཀྱི་འདུག་ཨ་ནི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་ད་རྒྱ་གར་དབུས་གཞུང་གི་རིག་གཞུང་ལྷན་ཁང་གི་འོག་ལ་ཅིག་ཡོད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། སྤྱིར་བཏང་ནས་རྒྱ་གར་གཞུང་གི་ངོས་ནས་ད་ཅིག་ཁྱིམ་མཚེས་རྒྱལ་ཁབ་ལྷག་པར་དུ་ནང་པའི་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་གཟིགས་ཕྱོགས་རེད། ཡང་ཅིག་སྔར་དང་མ་འདྲ་བའི་དམིགས་བསལ་ཅིག་ལངས་ཕྱོགས་རོ་དེ་འདྲས་ག་རེ་ཡོད་ན་ལགས། རྩ་བའི་རྒྱ་གར་གྱི་ནང་ལོགས་ལ་ཡ་རྒྱ་གར་གཞུང་གི་ལྟ་སྟངས་དེ། ནང་ཆོས་དེ་ད་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ཧ་ཅང་གི་གལ་ཆེན་པོ་ཡིན་པ་ཅིག་ངོས་ལེན་ཞུ་གི་ཡོད་རེད། དེ་རྒྱ་གར་གྱི་རིག་གཞུང་གི་ཆ་ཤས་ངོས་ལེན་གལ་ཆེན་པོ་ཡིན་པ་དེ་ངོས་ལེན་ཞུས་ནས་ཨ་ནི་དེ་དང་འབྲེལ་བའི་སྒོ་ནས་ད་ཅིག་ཕ་གི་དེ་རྒྱ་གར་གྱི་ཉེ་འཁོར་ལ་ཡོད་བསྡད་པའི་ཨ་ནི་ནང་པའི་རྒྱལ་ཁབ་དེ་ཚོ་ལ་འབྲེལ་བ་ཞུ་ཡ་དང་ནང་པའི་རྒྱལ་ཁབ་མ་ཡིན་པ་ཡིན་ན་ཡང་ཨ་ནི་ཡང་ རྒྱལ་ཁབ་ཁ་ཤས་ནང་ནང་པ་ཕོན་ཆེན་པོ་ཡོད་ས་དང་དེ་ཚོ་ལ་འབྲེལ་བ་ཞུ་ཡ་གི་ཐོག་ལ་ཨ་ནི་གཅིག་ཕ་གི་ནང་ཆོས་ཀྱི་བརྒྱུད་ནས་ད་གཅིག་འབྲེལ་བ་ཡོང་ཡ་གི་ཐབས་ཤེས་ཞུས་བསྡད་ཡ་གཅིག་ཆགས་ཀྱི་ཡོད་རེད། ད་དེ་དང་དེའི་ཁོངས་གཏོགས་ལ་ཡ་ད་ལྟ་ཤྲི་ལང་ཀ་ཁུལ་ལ་ཡ་ཨ་ནི་རྒྱ་གར་གཞུང་གི་གཞུང་ཚབ་ཀྱི་བརྒྱུད་ནས་ཨ་ནི་གཅིག་ཡར་མར་ལས་འགུལ་ཆེ་ཕྲ་སྣ་ཚོགས་སྤེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་བརྒྱུད་ནས་ལས་འགུལ་ཆེ་ཕྲ་སྣ་ཚོགས་སྤེལ་གྱི་ཡོད་རེད། དེ་ཡིས་མཚོན་པའི་ད་ཡང་གཅིག་ཕ་གི་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་གཞན་དག་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ་དང་དེ་ཚོ་ལ་ཨ་ནི་རྒྱ་གར་གཞུང་གི་ད་ལྟ་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ཐོག་ནས་བརྒྱུད་ནས་འབྲེལ་བ་སྤེལ་ཡ་དང་དེ་འདྲ་ཆགས་ཀྱི་ཡོད་རེད། ད་ལྟ་ལས་འགུལ་ཁ་ཤས་ད་ལྟ་ང་ཚོས་གྲ་སྒྲིག་བྱས་ནས་རིམ་པ་མཐའ་མའི་སྒང་ལ་འགྲོ་བསྡད་ཀྱི་ཡོད་དེ། རིམ་པས་ཕྱི་ཟླ་3་པའི་ནང་ལོགས་ལ་ཡ་ཨ་ནི་ལས་འགུལ་གསར་པ་ཁ་ཤས་ཅིག་ཕ་གི་གསན་ཡོང་ཡ་གི་གནས་ཚུལ་ཞིག་ཐོན་གྱི་རེད། མཁན་རིན་པོ་ཆེ། ཨ་ནི་དེ་རིང་ང་ཚོ་དུས་ཚོད་བཏང་གནང་བ་དེ་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་དེ་གསན་བཞིན་པ་རེད། རེས་གཟའ་པ་སངས་ནམ་ཡིན་ང་ཚོས་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་ཞིག་ཕྲན་ལྷུན་གྲུབ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ལེ་ཚན་འདིའི་ནང་འཛམ་གླིང་ནང་གྲགས་ཆེ་བའི་མི་སྣ་དང་ས་གནས་ཁག་སྙན་སྒྲོན་ཞུས་ནས་རྣམ་པ་ཚོའི་མཁྱེན་རྒྱ་དང་བློ་སྐྱེད་འཕེལ་ཐབས་ཆེད་སྙན་སྒྲོན་ཞུ་གི་ཡོད་པས། ལེ་ཚན་འདིའི་ཐོག་ལེགས་སྤེལ་ཉེས་འགོག་གི་དགོངས་འཆར་འདྲ་ཡོད་ན་དགའ་བསུ་ཞུ་གི་ཡོད་པས། རྣམ་པ་ཚོས་རེས་གཟའ་པ་སངས་ཉིན་ང་ཚོའི་འཛམ་གླིང་ནང་སྙན་གྲགས་ཅན་གྱི་མི་སྣ་དང་ས་གནས་ཞེས་པའི་ལེ་ཚན་འདི་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལེ་ཚན་ཁག་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། རྣམ་པ་ཚོས་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེ་རིང་གི་ལས་རིམ་ཁག་རེད། དེ་ནས་ཁང་བཟོའི་བཟོ་བཀོད་པ་དང་ཨར་ལས་ཇུས་འགོད་པ་གཉིས་ཀའི་སློབ་གཉེར་ཐོན་པའི་བོད་མི་ཞིག་གི་སྐོར། ཁང་བཟོ་དང་ཨར་ལས་འཛུགས་སྐྲུན་ནི་འགྲོ་བ་མིའི་དཔལ་ཡོན་ནང་གི་འཕེལ་རིམ་ཁྲོད་མིའི་ཉིན་རེའི་དགོས་མཁོ་སྒྲུབ་པའི་སྒྱུ་རྩལ་གལ་ཆེ་ཞིག་ཡིན་པ་དང་། རིག་གནས་ཤིག་ཡིན་ལ། སྒྱུ་རྩལ་རིག་གནས་འདིར་མཚོན་ན་ཡང་དུས་ཀྱི་དགོས་མཁོ་དང་འཛུགས་སྐྲུན་གྱི་འགྱུར་འགྲོས་ཀྱི་འཕེལ་རིམ་ནང་འགྱུར་བ་ཆེས་ཆེར་འགྲོ་བའི་ལག་རྩལ་ཞིག་ཀྱང་ཡིན་པ་རེད། ཐེངས་འདིའི་གནད་དོན་གླེང་མོལ་གྱི་ལས་རིམ་ནང་། བོད་ཀྱི་ཕྱི་ཕྱོགས་ཀྱི་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཁང་བཟོའི་འཆར་འགོད་པ་དང་ཨར་ལས་འཛུགས་སྐྲུན་གྱི་ཇུས་འགོད་པ་གཉིས་ཀའི་ཐོག་སློབ་གཉེར་གཅིག་ལྕོགས་གནང་སྟེ་མཐར་སོན་བྱུང་བ་ཉུང་ཤས་ལས་མེད་ཅིང་། བསྟན་འཛིན་སྙན་གྲགས་ལགས་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཁང་བཟོའི་འཆར་འགོད་དང་ཨར་ལས་འཛུགས་སྐྲུན་གྱི་ཇུས་འགོད་ཁེ་གཉེར་ལས་ཁང་བཟུང་མཁན་ཞིག་ཡིན་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྩོམ་སྒྲིག་འགན་འཛིན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བསྟན་འཛིན་སྙན་གྲགས་ལགས་སུ་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། རྒྱ་ཆེའི་རླུང་འཕྲིན་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་འདི་ཡིན། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ད་བརྗོད་གཞི་སྣ་ཚོགས་ཀྱི་ཐོག་ནས་བཀའ་མོལ་ཞུ་གི་ཡོད་པའི་ནང་དེ་རིང་ང་ཚོ་ཡང་ཕྲན་བུ་མ་འདྲ་བ་བཟོ་འདྲ་ཅིག་བྱས་ནས་ད་ལྟ་ཁང་བཟོའི་གི་ཇུས་འགོད་ཐོག་ལ་ཡ་སློབ་མཐར་སོན་པ་བསྟན་འཛིན་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་སྙན་གྲགས་ལགས་སྤྱིར་བཏང་ད་ལྟ་སི་པེན་ནང་དུ་བ་ལ་སློབ་གཉེར་གནང་ཡོད་པ་འདྲ། ད་ག་ནང་བཞིན་ཨ་རིའི་ནང་ལ་སློབ་གཉེར་གནང་ཡོད་པ་འདྲ། ད་གང་ལྟར་གཙུག་ལག་རབ་འབྱམས་པའི་སློབ་གཉེར་སློབ་མཐར་སོན་བྱས་ད་ལྟ་ཁང་བཟོའི་གི་བཟོ་དབྱིབས་ཐོག་ལ་དམིགས་བསལ་ད་ཆེད་ལས་པའི་གི་ཕྱག་ལས་འདྲ་གནང་གི་འདུག་ལ། ད་ལྟ་སོ་སོའི་ཡང་ཁེ་གཉེར་ལས་ཁང་བཟོ་འདྲ་བྱས་པ་ད་ནིའུ་ཡོག་ལ་ཡ་དུ་བཙུགས་གནང་ཤག་ད་ག་ནང་བཞིན་རྒྱ་གར་དུ་བ་ལ་ཡན་ལག་ལས་ཁུངས་ཅིག་བཙུགས་གནང་བྱས་ད་ལྟ་སོ་སོའི་རང་ཁ་རང་གསོ་ཙམ་མ་ཡིན་པ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་དུ་བ་ལས་འཛོལ་གྱི་གོ་སྐབས་དེ་འདྲ་བསྐྲུན་ཡ་དེ་འདྲས་བྱུང་བསྡད་ཤག་དེ་རིང་ང་ཚོའི་ལས་རིམ་འདི་ཐོག་ལ་བསྟན་འཛིན་སྙན་གྲགས་ལགས་གདན་འདྲེན་ཞུས་བྱས་བཀའ་མོལ་ཞུ་གི་ཡིན། བསྟན་འཛིན་སྙན་གྲགས་ལགས་ལས་རིམ་འདི་ཐོག་ཕེབས་པ་དང་པོ་ཐོག་མ་དེ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་ལྟ་ཁྱེད་རང་གི་ཕྱག་ལས་གནང་ཡག་གི་ལས་ཁུངས་ཀྱི་ངོ་བོ་དང་ཨ་ནི་ཅིག་ཁེ་ལས་ཀྱི་ངོ་བོ་དེ་ཚོ་ཕྲན་བུ་མ་འདྲ་བ་འདྲ་བོ་ཅིག་དང་རྣམ་པ་མ་འདྲ་བ་ཅིག་རེད། ཁང་བཟོའི་ཇུས་འགོད་ཐོག་ལ་ཡ་འདི་འདྲས་ཅིག་གནང་དགོས་འདུག་ཟེར་ཡ་ཅིག་ཁྱེད་རང་སློབ་གཉེར་གནང་ཡག་གི་བསམ་བློ་འདི་ག་འདྲས་བྱུང་གནང་སོང་། འདི་བྱུང་རིམ་འདི་ཅིག་གསུངས་དང་། ལགས། ང་སློབ་གྲྭ་འཛིན་གྲྭ་11་12་དེ་བུ་སུ་ང་རྡ་རམ་ས་ལ་རྡ་སྟེང་སློབ་གྲྭ་ཡར་འགྲོ་ཡིན་ར། དེ་དུས་ང་ཨང་རྩིས་དང་རི་མོ་ཐོག་ཅིག་དབྱིངས་ཡོད་འགྲོ་བྱས་ར། དེ་དུས་ང་རང་བསམ་པ་ལ་ཨང་རྩིས་དང་ཚན་རིག་དང་རི་མོ་དེ་གསུམ་ཆར་ལ་དབྱིངས་ཡོད་དུས་ནི་ད་ལྟ་ཁང་བཟོའི་དེ་འདྲའི་སློབ་སྦྱོང་བྱས་ན་དེ་ང་རང་གི་ནུས་པ་དང་ཏག་ཏག་བསྡད་ཀྱི་འདུག་འགྲོ་ཅིག་བསམ་བྱུང་ལགས། འདི་འདྲའི་བྱས་ང་མཐོ་རིམ་སློབ་གྲྭ་ཁང་བཟོའི་དེ་ཨ་མདོ་སློབ་སྦྱོང་བྱས་པ་ཡིན། ད་ལྟ་འདི་རྒྱ་གར་ནང་ལོགས་ད་དཔེར་ན་རྒྱ་གར་ནང་ལོགས་ཁྱེད་རང་སློབ་གཉེར་གནང་པའི་སྐབས་ལ་ཡ་ཁང་བཟོའི་གི་ཐོག་ལ་ཡ་དབྱིངས་ཅིག་སླེབས་པ་རེད། ཡིན་ནའི་ད་འདི་སློབ་གཉེར་གནང་སྟངས་ཀྱི་རིམ་པ་འདྲ་པོ་འདི་ཉམས་ཞིབ་ག་འདྲ་གནང་པ། ཨ་ནི་ཡང་ད་ལྟ་ཁྱེད་རང་གི་ལོ་རྒྱུས་ལ་ང་ཚོ་ཕར་འདུག་སེ་བྱས་ནས་བསྐྱར་ཞིབ་བྱེད་དུས་སི་པེན་གྱི་ཀ་ཏ་ལུ་ཉ་དུ་བ་ལ་སློབ་གཉེར་གནང་འདུག་ད་འདི་བརྒྱུད་རིམ་འདྲ་པོ་ཨེགས་སི་པི་རི་ཡན་སི་ཅིག་གསུངས་དང་ལགས། ལགས། འདི་བང་རིམ་འགྲོ་བྱས་ཏེ། བུ་གསོ་ཁང་ནས་འཛིན་གྲྭ་12་ཐོན། འདི་བྱས་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་རེད་བ། School of Planning and Architecture ཟེར་རེད། SPA ཟེར་ནས། དེ་ལ་ད་ལྟ་Bachelor of Architecture ལོ་རིམ་གསུམ་བྱས། དེ་ནས་ང་སློབ་གྲྭ་མཚམས་བཞག་བྱས་ཚུར་ཨ་རིར་ཚུར་སྤོས་པ་ཡིན་ར། ཨ་ནི་ཨ་རིར་ཚུར་སླེབས་བྱས་ཡང་འགོ་ནས་མཐོ་རིམ་སློབ་གྲྭ་འགོ་ནས་Engineering, Structural Engineering ཟེར་ར། Engineering ལོ་བཞིའི་སློབ་སྦྱོང་དེ་ནིའུ་ཡོག་ནས་སློབ་སྦྱོང་བྱས། དེ་བྱས་ནས་Master ཡུ་རོབ་ལ་སི་པེན་དང་པོར་ཅུ་གལ་ནས་Master བྱས། དེ་བྱས་ནས་ཚུར་ནིའུ་ཡོག་ལ་རང་འཇགས་ཚུར་སླེབས་བྱས་འདིར་ལས་ཀ་དང་པོ་ལོ་ལྔ་ཅིག་Engineer ལས་ཀ་བྱས། དེ་ནས་Architect ལོ་གསུམ་བཞི་བྱས་ཡོད་ར། དེ་ནས་ཟླ་ཉིན་ང་རང་ལས་ཁུངས་ཅིག་སྒོ་ཕྱེ་ཡོད། ད་ལྟ་འདི་ཞིག་མཐོང་སོང་། དཔེར་ན་སི་པེན་དང་པོར་ཅུ་གལ་ནང་སློབ་གཉེར་གནང་ཡ་དེ་ག་རེ་བྱས་གནང་ཡིན་ན་བསམ་པའི་དྲི་བ་ཅིག་རང་བཞིན་གྱིས་སླེབས་ཡོང་གི་འདུག་ཁྱེད་རང་གི་ལོ་རྒྱུས་འདུག་སེ་དཔྱད་པ་བྱས་ཡོང་དུས་ཕ་གིར་ག་རེ་ཡོད་རེད། ཕ་གིར་ཡང་ཁང་བཟོའི་ཇུས་འགོད་དང་སྒྲོམ་གཞི་འདི་འདྲའི་ཐོག་ལ་ཡ་ཅིག་ཇུས་འགོད་གནང་ཕྱོགས་ཐོག་ལ་ཡ་ཅིག་དམིགས་བསལ་སློབ་གཉེར་གནང་ས་ཁག་ཁག་ཡོད་རེད་པས། ག་འདྲ་ཡིན་ན་ལགས། ལགས། འདི་ཏག་ཏག་རེད་ལགས། ད་ཨ་རི་ནས་ང་སློབ་སྦྱོང་undergraduate ལ་ར་དང་པོ་དེ་ལོ་བཞི་དེ་ཨ་རི་བྱེད་དུས། དེ་བྱས་ནས་ད་རིགས་གཅིག་རྐང་འཛིན་ཟེར་བ་རེད། དེ་འདྲའི་རིགས་ཅིག་སློབ་སྦྱོང་བྱེད་ས་ས་ཆ་དེ་ལྟ་དུས་ར། ད་ལྟ་ཡུ་རོབ་ཀྱི་དམིགས་བསལ་གྱི་ད་ལྟ་ཡུ་རོབ་ཀྱི་ལྷོ་ཕྱོགས་ར། ལྷོ་ཕྱོགས་ཀྱི་ཡུ་རོབ་ནང་ལ་སི་པེན་དང་པོར་ཅུ་གལ་དང་ཨི་ཊ་ལི་དེའི་ལུང་པ་དེ་ནང་ལ་ད་ལྟ་ཁང་པ་རྙིང་པ་དེ་འདྲའི་མང་པོ་ཞིག་ཡོད་ར། ཁོ་རང་ཚོ་church དེ་འདྲའི་ལོ་དཔེ་སྟོང་ཕྲག་དང་སྟོང་ཕྲག་ལས་མང་བ་ཡོད་འགྲོ་རྒྱུ་དེ་འདྲའི། དེ་འདྲའི་ཐོག་ལ་ཁོ་ཚོས་ཀྱི་ཅིག་ཉམས་གསོ་བྱེད་ཡ་དང་དེ་འདྲའི་ཐོག་ལ་སློབ་སྦྱོང་ཁོ་ཚོ་ཚད་དེ་ཨ་རི་ལས་དཔེ་ཉམས་མྱོང་བས་མང་བ་བྱས་ཚད་མཐོ་བ་བྱས་ར། འདི་ང་རང་གི་བསམ་པ་ལ་ད་ང་རང་མ་འོངས་པ་བོད་པའི་གི་ཁང་བཟོ་དང་དེ་འདྲའི་ཐོག་སློབ་སྦྱོང་བྱས་དབྱིངས་ཡོད་དུས་ར། ནི་དེ་ཡུ་རོབ་དེ་ངེད་ཀྱི་ཅིག་སློབ་སྦྱོང་བྱ་ས་དེ་ནས་དེ་ཡག་ག་འདྲ་ཞིག་མཐོང་སོང་། ད་ལྟ་བོད་པའི་གི་མ་འོངས་པའི་གི་ཁང་བཟོའི་གི་བཟོ་དབྱིབས་དང་ཇུས་འགོད་གསུང་གི་འདུག་ག་ད་ལྟ་དེ་བྱེད་དུས་འབྲེལ་བ་ག་འདྲ་ཆགས་ཡག་གི་ད་འབྲེལ་བ་ཆགས་ཡག་འདྲ་པོ་ག་རེ་ག་རེ་ཡོད་རེད། ད་ལྟ་དཔེར་ན་རྡ་རམ་ས་ལ་ཁྱེད་རང་ལས་ཁུངས་ཅིག་བཙུགས་གནང་འདུག་ག་ཕ་གི་ལ་ཁང་བཟོའི་གི་ཕྱག་ལས་འདི་གནང་མཁན་ཡོད་བཙུགས་བཞག་ཡོད་རེད། ད་ད་ལྟ་ཁྱེད་རང་སློབ་གཉེར་གནང་བ་འདི་དང་བོད་པའི་སྤྱི་ཚོགས་ནང་ལ་འབྲེལ་བ་འདྲ་པོ་ག་འདྲ་ཆགས་ཐུབ་འདུག་ལགས། འདི་ད་ལྟ་ང་ཚོ་བོད་པའི་ཁང་བཟོའི་གི་རིགས་སློབ་རྒྱལ་རབས་དང་དེ་འདྲའི་ཐོག་ལ་ཉམས་ཞིབ་བྱེད་ཡ་དང་བཟོ་སྐྲུན་བྱེད་ཡ་དང་དེ་འདྲའི་རེད་བ། དེ་འདྲའི་ཐོག་སློབ་སྦྱོང་བྱས་ཏེ་ང་རང་དབྱིངས་དང་པོ་དེ་སྔོན་མ་ང་ལྡི་ལི་ལ་མཐོ་རིམ་སློབ་གྲྭ་འགྲོ་དུས་རེད་བ། དེ་དུས་ང་ལ་དྭགས་ལ་ད་ལྟ་སྔོན་མ་བོད་ནས་1988 90དེ་བ་ནས་ལྷ་ས་དེ་བ་ལ་ལས་ཀ་བྱེད་རྒྱུ་Tibet Heritage Fund ལབ་ཚོགས་པ་ཞིག་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་གི་ནང་ལོགས་ལ་དེ་དང་པོ་འགོ་བཙུགས་མཁན་དེ་མཁས་དབང་ད་ལྟ་Andre Alexander ཟེར་གྱི་རེད། འཇར་མན་གྱི་ཁོ་མཁས་དབང་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་མཉམ་དུ་འབྲེལ་བ་བྱས། ང་ཁོ་རང་མཉམ་དུ་internship ལབ་ར་དེ་འདྲ་བྱས་པ་ཡིན། ཟླ་བ་ཁ་ཤས་བྱས། དེ་རྗེས་ནས་ང་ཁོང་ཚོ་ད་ལྟ་Tibet Heritage Fund ད་ལྟ་བོད་ལྗོངས་ཐེབས་རྩ་ལྷན་ཚོགས་ཟེར་གྱི་འདུག་ཁོ་རང་ཚོ་མཉམ་དུ་འབྲེལ་བ་བཞག་བྱས། དེ་ནས་ང་ཅིག་བོད་པའི་architecture རྙིང་པ་དེ་འདྲའི་ཐོག་ལ་སློབ་སྦྱོང་བྱེད་ཡ་དེ་འདྲའི་དབྱིངས་དེ་དེ་ནས་འགོ་བཙུགས་སོང་། ད་འདི་ད་ལྟ་སྙན་གྲགས་ལགས་སློབ་གཉེར་ཆ་ཚང་གྲུབ་པ་རེད། སློབ་གཉེར་གྲུབ་ནས་ད་སྤྱི་ཚོགས་ལ་ཕར་ཅིག་ཁ་སོ་ཞབས་འདེགས་སྒྲུབ་ཡ་གི་དུས་ཚོད་སུ་ར་ཅིག་སྒང་ལ་སླེབས་བསྡད་ཡོད་པ་འདྲ། ད་སྤྱི་ཚོགས་ནང་མ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཁྱད་པར་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་ཁྱེད་རང་གི་ལས་ཁུངས་ཀྱི་ལས་གཞི་འདི་འོག་ནས་ག་རེ་ག་རེ་གནང་གི་ཡོད་རེད། ད་ལྟ་ཕ་གིའི་ལས་འཆར་འདི་ཁ་ཤས་དཔེ་མཚོན་འདི་གསུངས་དང་ག་རེ་ག་རེ་གནང་ཡོད་རེད། ལགས། ལགས། ཡ་ད་ལྟ་ངའི་ལས་ཁུངས་དེ་གཅིག་ནིའུ་ཡོག་བྱས་ར། གཅིག་རྡ་རམ་ས་ལ་ལ་ད་འགོ་བཙུགས་ནས་ལོ་གཅིག་འགྲོ་སོང་ར། རྡ་རམ་ས་ལ་ལ་ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་ད་ལྟ་architect དང་engineer མཐོ་རིམ་སློབ་གྲྭ་ཐོན་རྒྱུ་གཞོན་སྐྱེས་དེ་འདྲ་དགུ་ཡོད། དགུ་ཆ་ད་ལྟ་དགུ་ཚང་མ་ལོ་ད་ལྟ་TCV བོད་ཕྲུག་ཁྱིམ་སྡེ་ལ། བོད་ཕྲུག་ཁྱིམ་སྡེ་ནས་ཐོན་རྒྱུ་དེ་འདྲ་རེད། ཨ་ནི་ད་ལྟ་རྡ་རམ་ས་ལ་ལས་ཀ་དེ་ཆ་ཤས་གསུམ་འདྲ་ཅིག་བྱེད་དགོས་རེད། ཆ་ཤས་གཅིག་དེ་རྡ་རམ་ས་ལ་གཡས་གཡོན་ལ་ད་ལྟ་བོད་ཕྲུག་ཁྱིམ་སྡེ་དང་ད་ལྟ་ཚོགས་པ་གཞན་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲ་ཡོད་ར། དེ་འདྲས་ལ་རོགས་པ་བྱེད་ཡ་བྱས་ར། དེ་འདྲས་ལ་ད་ལྟ་ཁང་བཟོ་དང་དེ་འདྲས་ཀྱི་ཅིག་ལས་ཀ་བྱེད་ཡ་བྱས། ད་ལྟ་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཆ་བཞག་ན་བོད་ཕྲུག་ཁྱིམ་སྡེ་ད་རྡ་སྟེང་ནང་ལོགས་ལ་ཚན་རིག་གི་ད་ལྟ་སློབ་སྦྱོང་བྱེད་ས་དང་ཁང་པ་ད་ལྟ་མོག་སང་ཟེར་ར་རྡ་སྟེང་ལ་སློབ་གྲྭ་དེ་བཟོ་བཅོས་རྒྱག་ཡ་བྱས། དེ་འདྲའི་ལས་ཀ་མང་པོ་ཞིག་འགྲོ་བསྡད་ཡོད་རེད་ད་ལྟ། ཨ་ནི་འདི་མཉམ་དུ་ད་ལྟ་ང་ཚོའི་རྒྱ་གར་ནང་ལོགས་ལས་བྱེད་གཉིས་དེ་ད་ལྟ་ནང་སྲིད་ལས་ཁུངས་ནང་ལོགས་ལ་ལས་ཀ་བྱེད་ཡོད་ར། ནང་སྲིད་ལས་ཁུངས་ནང་ལོགས་ད་བོད་པའི་བཙན་བྱོལ་ནང་ལོགས་ལ་ད་ལྟ་project ཁང་པ་དེ་འདྲའི་ཁང་བཟོ་དེ་འདྲའི་ལས་ཀ་དེ་འདྲའི་སྣ་ཁ་མི་འདྲ་བ་30་ལྷག་ཙམ་འགྲོ་བསྡད་ཡོད། འདི་འདྲས་ལ་ཁོང་ཚོས་ཀྱིས་ལས་ཀ་རོགས་པ་བྱས་བྱས། འདི་མཉམ་དུ་ཆ་ཤས་གཅིག་དེ་ད་ལྟ་ང་ཚོ་research ཟེར་བ། research ད་ལྟ་ཉམས་ཞིབ་ཉམས་ཞིབ་ལ། ཉམས་ཞིབ་དེ་ད་ལྟ་ལ་དྭགས་ཟངས་དཀར་གཡས་གཡོན་ས་ཆ་དེ་བྱས། ཨ་ནི་བོད་ནང་ལོགས་ཀྱི་དགོན་པའི་ག་ཅིག་ བཟོ་དབྱིབས། དང་པོ་བཟོ་དབྱིབས་དེ་ས་ཆ་དེ་ལོ་ག་དུས་བཏབ་ཡིན་མེད་དང་བཏབ་མཁན་སུ་ཡིན་མེད་དང་། དེ་འདྲའི་ཐོག་ནས་ད་ལྟ་ཌེ་ཊ་བེ་སི་ལབ་ཡོད་ར། དེ་འདྲའི་ཆེན་པོ་ཅིག་ད་ལྟ་བཟོས་བསྡད་ཡོད་རེད། དེ་འདྲའི་ལས་ཀ་བྱེད་བསྡད་ཡོད་རེད་ལགས། ད་རྣམ་པ་ཚོས་ཀྱི་ཚོང་ལས་སྡེ་ཚོགས་ཟེར་དགོས་རེད། ད་དེ་རྣམ་པ་ཚོས་ཀྱི་ལས་ཁུངས་འདི་གི་ངོས་ནས་ཕྱག་ལས་གནང་ཡ་མང་ཆེ་ཅིག་ཉམས་ཞིབ་གཙོ་བཟུང་འདྲ་པོ་ཅིག་གནང་གི་ཡོད་རེད་པས། ཡང་དེ་དཔེར་ན་ཁང་པ་རང་ད་བོད་པའི་གི་ཁང་པ་བོད་བཟོའི་ཁང་པ་རང་བཟོ་ཡ་འབད་བརྩོན་གནང་གི་ཡོད་རེད་པས། ག་འདྲ་རེད། ད་འདི་ཨ་མི་རི་ཀ་ནང་ལ་ཡང་འདི་ད་བོད་པའི་གི་ཁང་པའི་བཟོ་ལྟ་འདྲ་པོ་འདི་ཨ་མི་རི་ཀའི་ནང་ལ་ཡང་འདི་དར་ཁྱབ་ཞེ་དྲག་ཡོང་མ་རེད་པ། ད་འདི་ཨ་རི་ནིའུ་ཡོག་ལ་ཁྱེད་རང་ད་ལྟ་ལས་ཁུངས་བཙུགས་གནང་པ་འདི་ནང་ལ་ཕྱག་ལས་འདི་ག་འདི་ངོ་བོ་འདི་མ་འདྲ་བ་རེད་ཅེས་པས། ག་འདྲ་རེད་ལོ། ལགས། ནིའུ་ཡོག་འདི་མ་འདྲ་བ་རེད། ནིའུ་ཡོག་ནང་ཕྱག་ལས་ལས་ཀ་ཚང་མ་ད་ལྟ་ནིའུ་ཡོག་རང་ནང་ལོགས་ལ་སྒེར་གྱི་ད་ལྟ་ཁང་པ་འདི་འདྲའི་གསར་པ་བཟོ་ཡ་ཡིན་ན་རེད། ཁང་པ་བཟོ་བཅོས་རྒྱག་ཡ་ཡིན་ན་རེད། དེ་འདྲའི་ལས་ཀ་བྱུང་བ་རེད། ད་ནིའུ་ཡོག་འདི་ཡིག་ཚང་འདི་ནི་ལས་ཀ་དེ་ཚང་མ་བོད་པའི་གི་ཅིག་ཁང་བཟོ་དང་དེ་འདྲའི་འབྲེལ་བ་ཞེ་དྲག་ཡོད་མ་རེད་ལགས། ནི་ད་ལྟ་གི་ལ་དྭགས་ཟངས་དཀར་དང་བོད་ནང་ལོགས་ཀྱི་ཁང་བཟོའི་གི་བཟོ་དབྱིབས་དང་དེ་འདྲ་ཉམས་ཞིབ་གནང་གི་ཡོད་གསུངས་སོང་ང་། ད་རྒྱ་གར་ནང་དུ་བ་ལ་ཡ་ཉམས་ཞིབ་གཙོ་བཟུང་འདྲ་ཞིག་ཡིན་ན་ཡང་ད་ལྟ་ལས་དོན་ག་རེ་ག་རེ་བྱུང་ཡོད་རེད། ཅིག་དཔེ་མཚོན་ཁ་ཤས་གསུངས་དང་། ལགས། ད་ལྟ་རྒྱ་གར་ནང་ལོགས་ལ་ཉམས་ཞིབ་འདྲ་ཆ་བཞག་ན་ཟངས་དཀར་ལབ་ར། ད་ལྟ་ལ་དྭགས་ཀྱི་ཡོད་ཟངས་དཀར་ནང་ལ་དགོན་པ་ང་ཚོའི་དགོན་པ་བརྒྱད་འདྲ་ཅིག་ད་ལྟ་ཉམས་ཞིབ་འགྲོ་བསྡད་ཡོད་རེད་བ། དགོན་པ་བརྒྱད་དེ་ང་ཚོས་དང་པོ་དེབ་དེ་འདྲའི་མང་པོ་ཅིག་དང་དེ་ནས་ད་ལྟ་ཕྱི་ཟླ་5་པ་ལ་ང་ཚོ་ནིའུ་ཡོག་ནས་ང་ཚོའི་ལས་བྱེད་ཚང་མ་དང་རྡ་རམ་ས་ལ་ལས་བྱེད་ཚང་མ་ཕར་ཟངས་དཀར་རང་ལ་འགྲོ་བྱས་དགོན་པ་དེ་ཚོ་ཚད་གཞི་བརྒྱབ། རི་མོ་ཚང་མ་བྲིས། དེ་འདྲས་བྱས་ནས་མ་འོངས་པ་དེབ་དང་དེ་འདྲས་འདོན་ཡ་དེ་འདྲས་ལས་ཀ་འགྲོ་བསྡད་ཡོད་རེད་ལགས། བྱེད་དུས་ད་ལྟ་ཕ་གི་ཉམས་ཞིབ་མ་གཏོགས་ཅིག་གིས་ད་ཁང་པ་རང་བཟོ་བཀོད་བྱེད་ཡ་དེ་འདྲས་གང་ཡང་གནང་གི་ཡོད་མ་རེད་པ། བཟོ་བཀོད་ད་ལྟ་ལ་དྭགས་ད་ལྟ་ཟངས་དཀར་དང་དེ་འདྲས་བཟོ་བཀོད་བྱས་བྱེད་ཀྱི་ཡོད་མ་རེད། ད་ལྟ་འགོ་བཙུགས་རྒྱུ་རེད། ད་ལྟ་ཁ་སང་དེ་བ་ཅིག་དེ་ལས་ཀ་ཅིག་འགོ་བཙུགས་འགྲོ་ཞིག་རེད། ད་ལྟ་ཡིན་ནའི་ད་ལྟ་འགོ་བཙུགས་ཚར་ཟིན་རེད། ད་ལྟ་ཁ་སང་ས་ཡོམ་ཆེན་པོ་ཞིག་བརྒྱབ་འདུག་ཟངས་དཀར་ལ། ས་ཡོམ་ཆེན་པོ་དེ་བརྒྱབ་ནས་ནི་དགོན་པ་གཅིག་གཉིས་ཅིག་དེ་གནོད་སྐྱོན་མང་པོ་བྱས་ཤག་དེ་ང་ཚོས་ད་ལྟ་ལས་ཀ་དེ་འགོ་བཙུགས་ཚར་ཟིན་རེད། ད་ལྟ་ཡིན་ནའི་ད་ལྟ་དོན་དངོས་པོ་རང་ད་ལྟ་འགོ་བཙུགས་རྒྱུ་རེད་ལགས། ད་ལྟ་ནིའུ་ཡོག་ནང་ལ་ཡ་བསྟན་འཛིན་སྙན་གྲགས་ལགས་ཁྱེད་རང་གིས་ད་ཁང་བཟོའི་གི་ཇུས་འགོད་ཐོག་ནས་ཕྱག་ལས་འདི་གནང་གི་ཡོད་རེད། བོད་པ་ཅིག་གིས་འདི་འདྲ་གནང་གི་ཡོད་རེད། ཡང་དཔེ་མཚོན་འདི་རེད། མ་འོངས་པ་ད་ལྟ་འདི་བོད་པའི་གི་ཁང་པའི་བཟོ་ལྟ་འདྲ་དགོས་ཡོད་ཟེར་མཁན་འདྲ་འདི་བ་ཐུག་གནང་སོང་ངས། འདི་འདྲ་ཡོང་མཁན་ཞུ་མཁན་འདི་ཡོད་རེད་པས་ཅིག་ཡང་མིན་ན་མ་འོངས་པ་འདི་འདྲའི་གི་དམིགས་སྒོ་འདྲ་ཞིག་གང་ཡོད་རེད་པས། འདི་འདྲའི་གི་ཡོང་ཡག་གི་གོ་སྐབས་འདྲ་གང་ཡོད་རེད་པས་ལགས། དེ་འདྲ་ཡང་ངའི་བསམ་པར་འདི་འདྲ་མཐོང་གི་འདུག་ད་ལྟ་ནིའུ་ཡོག་ལ་ད་ལྟ་ང་ཚོ་ལས་ཀ་མང་པོ་འགྲོ་བསྡད་ཡོད་རེད་བ། ཡང་ལས་ཀ་ཁ་ཤས་ཡང་ཅིག་བོད་པའི་གི་ད་ལྟ་ལས་ཀ་དེ་བྱེད་ས་དེ་ད་ལྟ་བོད་པ་ཡིན་རྒྱུ་དེ་འདྲ་ད་ལྟ་གཅིག་གཉིས་ད་ལྟ་འགྲོ་བསྡད་ཡོད་རེད། ད་ལྟ་མ་འོངས་པ་ངའི་བསམ་པ་ལ་ད་བོད་པ་དམིགས་བསལ་གྱི་ཨ་རི་དང་ཡུ་རོབ་དང་ཁེ་ན་ཌ་དེ་བ་ལ་ད་བོད་པ་མང་མང་སླེབས་དུས་ར། འདི་འདྲས་ཀྱི་ངའི་བསམ་པ་ལ་དེ་འདྲའི་གོ་སྐབས་རག་གི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་པྲོ་ཇེཀ་ད་ལྟ་གཅིག་གཉིས་ད་ལྟ་འགྲོ་བསྡད་ཡོད་དེ། ཡིན་ནའི་ད་ལྟ་དེ་ཡང་འགོ་བཙུགས་ཚར་དེ་འདྲ་རེད་ལགས། བྱེད་དུས་བོད་པའི་ཁང་པ་བཟོ་ལྟ་དགོས་ཡོད་ཟེར་མཁན་དེ་གང་ཡང་གསུང་མཁན་བྱུང་ཡོད་མ་རེད། ལགས། བོད་པ་རང་དེ་འདྲས་ཡིན་ན་ཡང་དེ་འདྲས་གསུང་གི་འདུག་ལགས། དེ་འདྲས་བཟོས་གནང་ཡོད་རེད་པས་ལགས། ད་ལྟ་བཟོས་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ལགས། ཁ་སང་ཟླ་བ་གཅིག་གཉིས་སྔོན་ནས་འགོ་བཙུགས་རེད་ལགས། བོད་པའི་བཟོ་ལྟ་བྱས་ཡིན་ནའི་ཡང་དེང་དུས་ཀྱི་ཅིག་ཌི་ཛའིན་ཟེར་བ། ལགས་རེད། དེང་དུས་ཀྱི་ཌི་ཛའིན་དེ་མཉམ་དུ་འདྲེས་འདྲེས་འགྲོ་ཞིག་བཏང་ཞིག་ལགས། ལགས་སོ་ལགས་སོ། ད་གནའ་བོའི་གི་བོད་ཀྱི་ལུགས་སྲོལ་ཅིག་དང་དེང་སང་གི་ཨ་རིའི་ནང་ལོགས་ཀྱི་བཟོ་ལྟ་གཉིས་ཆ་ཚུར་མཉམ་བསྲེས་བཟོ་འདྲ་བྱས་བཟོ་དགོས་རེད་པ། དང་། གནའ་བོའི་གི་བཟོ་ལྟ་དང་དེ་འདྲས་ཀྱི་ཕྱི་ལོགས་ནས་ལྟ་བ་དེ་གཅིག་པ་གཅིག་རྐྱང་ཚུར་དེང་དུས་དེ་མ་བཟོས་པ་བྱས་ར། གནའ་བོའི་གལ་སྲིད་བཟོ་ལྟ་དེ་འདྲ་ཡོད་ན་ར། གལ་སྲིད་སྒེའུ་ཁུང་འདྲ་པོ་བྱས་སྒེའུ་ཁུང་སྒང་ལ་ཤིང་ཚག་དང་དེ་འདྲ་ཡོད་ན་ར། ད་དེ་སྔོན་མ་གནའ་བོའི་བོད་ནང་ལོགས་ལ་དེ་འདྲའི་ཆགས་སྟངས་དེ་ག་རེ་བྱས་ནས་ཆགས་བཞག་ཟེར་བ། གལ་སྲིད་ཤིང་བེད་སྤྱོད་བྱས་ན་ཤིང་བེད་སྤྱོད་དེ་ག་རེ་བྱས་ནས་བྱས་རེད། ས་ཆ་དང་ནམ་དུས་དང་ས་མཐོ་དང་གང་ཚང་མ་ལྟ་བ་ར། ད་དེ་རྒྱུ་མཚན་དེ་མར་གཏིང་ཟབ་པོ་ཅིག་ལྟ་བྱས་ར། སློབ་སྦྱོང་བྱས་བྱས་ནས་དེ་ནི་དེང་དུས་ལ་ང་ཚོ་ག་འདྲ་ཞིག་འགྱུར་བ་གཏང་གི་ཡིན་ན་ཅིག་འདི་ང་ཚོས་ཐབས་ཤེས་གཏང་གི་ཡོད་ན། ཡང་གནའ་བོའི་གི་ད་ལྟ་བཟོ་ལྟ་དང་དེ་འདྲ་ཡོད་ར། དེ་གཅིག་པ་གཅིག་རྐྱང་ཚུར་ཡང་ཅིག་སྔོན་མ་གནའ་བོའི་གི་བཟོ་ལྟ་གལ་སྲིད་ཤིང་གི་བརྐོས་རྒྱག་པ་ཡོད་ཆ་ར། ཡང་ཤིང་གི་གདུང་མ་དེ་གཅིག་པ་གཅིག་རྐྱང་དེ་ལ་དེང་དུས་ཀྱི་གལ་སྲིད་སི་མེན་འདྲ་བྱས་ཁོང་ཀྲིཊ་འདྲ་དེ་འདྲས་ཀྱི་ཡང་བཟོ་ལྟ་གཅིག་པ་གཅིག་རྐྱང་དཔེ་བཤུས་པ་དེ་རེད། དེ་འདྲས་བྱེད་ཀྱི་མེད་ང་ཚོ་ནང་། དེ་འདྲས་བྱས་ན་ཡང་ཁོ་གཅིག་གཏིང་ཟབ་པོ་འགྲོ་གི་མི་འདུག་ཨ། ང་ཚོའི་གི་ཐབས་ཤེས་ལ་གལ་སྲིད་གནའ་བོའི་གི་སྒེའུ་ཁུང་ཡིན་ན་རེད། སྒོ་ཡིན་ན་རེད། ཀ་བ་ཡིན་ན་རེད། གདུང་མ་ཡིན་ན་རེད། བཟོ་ལྟ་ག་འདྲས་ཆགས་ཡོད་ན་ར། དེ་ཚང་མ་གཅིག་ཉམས་ཞིབ་ཡག་པོ་དེ་བྱས་བྱས་ར། འདི་རྒྱུ་མཚན་ག་རེ་ཡིན་མིན་དེ་ཚང་མ་ལྟ་བྱས། འདི་དེང་དུས་ཀྱི་ཅིག་ངོ་བོ་རོ་ཅིག་བཟོ་ཡ་ཅིག་འདི་ང་ཚོས་ཐབས་ཤེས་དེ་འདྲས་བཏང་གི་ཡོད་ལགས། ད་ལྟ་ཨ་མི་རི་ཀའི་ནང་ལ་ད་སྙན་གྲགས་ལགས་ཁྱེད་རང་སློབ་གཉེར་ད་གའི་སྒང་སློབ་སྦྱོང་གནང་བ་རེད། ད་དེ་ནས་ཚུར་ཕེབས་དེ་ཚོང་ལས་ཁང་སོགས་ཅིག་ད་ག་ད་ཚུར་དངོས་སུ་བཙུགས་ཚར་བ་རེད། འདི་ལས་སླ་པོ་ཅིག་ད་ཡོད་མ་རེད་པ། ད་དཔེར་ན་ང་ཚོ་འདུག་པ་ཨ་ལས་ཚོང་ཙག་ཙིག་ཞིག་བརྒྱབ་པ་ཡིན་ནའི་ལས་སླ་པོ་ཡོད་མ་རེད། ད་ལྟ་ཁྱེད་རང་འདི་ཆེད་ལས་ཀྱི་ངོ་བོ་ཅིག་གི་ཐོག་ནས་ཡང་འདི་ལས་ཁུངས་ཅིག་བཙུགས་གནང་བྱས་འདི་ཕྱག་ལས་ད་འདི་ཅིག་སྐབས་རེ་སྐབས་རེ་བོད་པའི་གི་བཟོ་དབྱིབས་ཐོག་ལ་ཤུགས་ཅིག་བརྒྱབ། ཡང་དེ་ཨ་མི་རི་ཀའི་ནང་ལོགས་ལ་དགོས་ཡ་འདི་ག་དེ་ཁྲོམ་ར་ནང་ལ་དགོས་ཡ་དེ་མ་འདྲ་བ་ཅིག་རེད་པ། དེ་འདྲའི་བར་ལ་ཡ་ཉམས་མྱོང་འདྲ་པོ་ཅིག་ག་རེ་བསགས་སོང་། ལོ་དཔེར་ན་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་ཚོང་འདྲ་པོ་ཟེར་ན། ཁོ་འཚོ་དགོས་རེད་པ། ཁེ་བཟང་འདྲ་པོ་ཅིག་མ་སོང་ན་ཚུར་ཡོང་ཅིག་དངུལ་འདྲ་པོ་ཅིག་རག་བྱས་ཁོ་འཚོ་རྟེན་ཞིག་དགོས་ཀྱི་རེད་པ། ག་འདྲ་འདྲ་པོ་ཅིག་ཡོད་རེད། གནས་སྟངས་ག་འདྲ་ཅིག་ཡོད་རེད། ཅིག་གསུངས་དང་། ད་ལྟ་བར་དུ་བྱུང་རིམ་འདྲ་པོ་ཅིག་ལགས། ད་ང་དེ་ད་ལྟ་ནིའུ་ཡོག་ལས་ཁུངས་ཡིན་ན་རེད། རྡ་རམ་ས་ལ་ལས་ཁུངས་ཡིན་ན་རེད། ངའི་ལས་བྱེད་ཚང་མ་དཔེ་མི་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་པ། ཡ་དེས་ང་ཕན་ཞེ་པོ་ཐོགས་འདུག་གལ་སྲིད་ལས་བྱེད་ཡང་ཡག་པོ་མེད་ན་སོ་སོ་གཅིག་པུ་གཅིག་གིས་ཚང་མ་བྱེད་ཐུབ་མ་རེད་པ། གཅིག་དེ་དེ་བྱས། ད་ལྟ་ཚོང་ལས་ཁང་ད་ལྟ་ནིའུ་ཡོག་གི་ཚོང་ལས་ཁང་དེ་ང་རང་འདྲ་ཆ་བཞག་ན་སློབ་སྦྱོང་དེ་ཨར་ཀི་ཊེག་ཅར་དང་ཨེན་ཇི་ནི་རིང་གཉིས་ཆ་ཐོན་ཡོད་རེད་པ། ཨ་ནི་ཐོན་པ་མ་ཟད་གཉིས་ཆ་ལའི་སེན་སི་ཡོད་རེད་པ། ཡང་དེ་སློབ་གྲྭ་ཐོན་པ་གཅིག་པུ་གཅིག་འགྲིག་གི་མ་རེད། ཨ་རི་ལ་སློབ་གྲྭ་ཐོན་ལོ་བཞི་ལྔ་ལས་ཀ་བྱས། ཡང་དེ་ཡིག་ཚད་ཅིག་མང་པོ་ཞིག་བཏང་དགོས་རེད་པ། ཨ་ནི་ཡིག་ཚད་བཏང་ན་གཞི་ནས་སོ་སོ་ལག་ཁྱེར་སླེབས་ཀྱི་རེད་པ། ལག་ཁྱེར་ཡོད་ན་ཨ་ནི་སོ་སོ་རི་མོ་དེ་ཚོ་སི་ཊེམ་རྒྱག་ཡ་ཡོད་རྒྱུ་སོ་སོ་ཅིག་ཡོད་རེད་པ། ཡ་འདི་གས་ནི་ཚོང་ལས་དེ་ལས་ཀ་དེ་རྦད་ཁོ་རང་ལས་སླ་རུ་འགྲོ་གི་འདུག་ཡང་སོ་སོ་སློབ་སྦྱོང་ཐོན་པ་གཅིག་པུ་གཅིག་གིས་ཡང་དེ་ཚོང་ལས་ཁང་ཞིག་གི་གསར་པ་ཞིག་སྒོ་ཕྱེ་བ་ན་ཡང་དེ་ལས་ཀ་རག་ཡ་དང་དེ་འདྲའི་ལ་དཀའ་ལས་འཕྲད་ཀྱི་རེད་པ། ད་ང་ཉམས་མྱོང་དང་སྔོན་མ་ནས་ང་རང་འཆར་གཞི་ཚང་མ་ཏག་ཏག་རེད་འདུག་ར། འདི་གིས་ཅིག་ཕན་ཞེ་པོ་ཐོགས་འདུག་ལགས། བྱེད་དུས་ཙམ་པ། ད་ལས་བྱེད་སོགས་ལ་ཡ་ལས་བྱེད་ཁྱེད་རང་ལས་བྱེད་ཡག་པོ་ཡོད་གསུངས་འདུག་ཡིན་ནའི་ཁོང་ཚོ་ལ་ཕོགས་མ་བརྒྱབ་པ་བཞག་བཞིན་འགྲིག་གི་མ་རེད་པ། མི་ད་ཡིན་ན་འཚོ་དགོས་རེད་པ། ཁོ་ཅིག་འཚོ་དགོས་རེད་པ། དེ་ད་ལྟ་བར་དུ་ཅེ་ལེན་ཇེ་སི་གདོང་ལེན་བྱེད་དགོས་ཡ་དཀའ་ངལ་འདྲ་པོ་ག་རེ་ག་རེ་བྱུང་ན་ཡོད་ན། ལས་བྱེད། ལས་བྱེད་ག་ཚོད་ཙམ་ཡོད་རེད། ཁྱེད་རང་དེ་གའི་ལས་བྱེད་ག་ཚོད་ཙམ་ཡོད་རེད། དེ་གའི་ཚང་མ་ལ་ཁོ་གསོ་སྐྱོང་བྱེད་དགོས་རེད་པ། ལགས་ལགས་ལགས། ལགས། ད་ང་ནིའུ་ཡོག་འདྲ་ཆ་བཞག་ན་ང་ཚོ་ལས་བྱེད་བདུན་ཡོད་ར། ཨ་ནི་རྡ་རམ་ས་ལ་འདྲ་ཆ་བཞག་ན་ང་ཚོ་ལས་བྱེད་ད་ལྟ་ཁྱོན་བསྡོམས་དགུ་ཙམ་ཡོད། འཚོ་སྐྱོང་བྱས་དེ་ཚང་མ་ད་ལྟ་ནིའུ་ཡོག་རང་ནས་ལས་ཀ་ཚང་མ་ནས་ད་ང་ཚོ་གླ་ཆ་འདྲ་ཞིག་ལབ་རེད། དེ་ཚང་མ་ནིའུ་ཡོག་རང་ནས་ཐོན་གྱི་ཡོད་རེད། ད་དེ་དཀའ་ལས་དེ་ཚོ་ཟེར་ན་ག་ལ་ད་ནིའུ་ཡོག་འདྲ་ཆ་བཞག་ན་ཁོ་ཁང་པ་བཟོ་ཡ་དང་དེ་འདྲའི་ཐོག་གོང་ཆེན་པོ་ཞིག་ཡོད་ར། འདི་གི་ངེད་ཀྱི་ད་ལྟ་ནིའུ་ཡོག་དེ་ལས་ཀ་བྱེད་མཁན་ཚང་མ་ཡག་པོ་ཞིག་ཡོད་དེ། མི་ཚང་མ་ཚུར་སྒོ་ནས་སྒོ་ནས་ཚུར་ང་ཚ་མང་པོ་སླེབས་ཀྱི་འདུག་ཨ། འདི་གིས་ནི་ང་ཚོ་ཅིག་པྲོ་ཇེཀ་དེ་ཚོ་ཡག་པོ་བྱས། ལས་ཀ་ཡག་པོ་བྱས། སེམས་པ་རྣམ་དག་ངོས་ནས་བྱས། ཨ་ནི་དུས་ཚོད་དེ་ཏག་ཏག་བསྡད་བྱས། དེ་འདྲ་བྱེད་དུས་ད་ལྟ་བར་དུ་དཀའ་ལས་ཆེན་པོ་དེ་འདྲ་ད་ལྟ་བར་དུ་འཕྲད་མ་སོང་ལགས། ད་ཨ་རི་འདི་ཁྲོམ་རའི་གི་ད་ཁྲོམ་ར་གཙོ་བཟུང་བྱས་བྱས་ཚོང་རྒྱག་གི་ཡོད་རེད་པ། ད་དེ་ད་ཁ་ཐུག་ཞུས་ན་ནང་པ་སངས་རྒྱས་པའི་གི་བྱང་ཆུབ་སེམས་དཔའི་གི་སེམས་ཅིག་གཞན་པ་ལ་བསམ་བློ་ཞིབ་པོ་བཏང་བྱས་ཅིག་བྱེད་ཡ་དེ། སྐབས་རེ་ཅིག་ལ་འདི་ཡོང་གི་ཡོད་ཟེར། སྐབས་རེ་ཅིག་ལ་ཡོང་གི་མེད་པ་བཟོ་འདྲ་ཅིག་ཡོད་རེད་པ། ད་འདི་ཁྱེད་རང་འདི་བར་དུ་དེ་ག་འདྲ་བྱུང་སོང་། ཉམས་མྱོང་གསུངས་དང་ལགས། ལགས། ད་འདི་ཉི་མ་རྟག་པར་སོ་སོ་ཅིག་བསམ་བློ་མང་པོ་བཏང་གི་འདུག་ལགས། ད་གལ་སྲིད་མི་ད་ང་ནིའུ་ཡོག་འདྲ་ཆ་བཞག་ན་ལས་ཀ་ཕལ་ཆེར་ང་ཚོ་ཟླ་བ་རེ་ལ་ལས་ཀ་ཕལ་ཆེར་100་ཙམ་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་100་དེ་ཚང་མ་མི་འབྲེལ་བ་བྱེད་ས་ཚང་མ་ལོགས་ཀ་ལོགས་ཀ་རེད། ད་མི་ཚང་མ་ས་ཆ་གང་བྱུང་མང་བྱུང་ནས་འཛམ་བུ་གླིང་ཡོངས་རྫོགས་ནས་ཆོས་གང་བྱུང་མང་བྱུང་བྱེད་མཁན་རེད། མི་ཚང་མ་རྒྱབ་ལྗོངས་ལོགས་ཀ་ལོགས་ཀ་རེད། ད་ཁོ་ཚོའི་གི་ལས་ཀ་བྱེད་སྟངས་ཡང་ལོགས་ཀ་རེད། ད་དེ་ལ་མི་རེ་རེ་ལ་དཔག་ཅིག་བྱས་རེད་ཤག་ད་མི་ཁ་ཤས་ཡང་ཡིད་ཆེས་བློ་སྐྱེད་ཡོད་ན་ཡང་ཁོ་དཀའ་ངལ་དངོས་གནས་དཀའ་ངལ་འཕྲད་ཡོད་ན་ཡང་ཅིག་བསམ་བློ་མང་ཙམ་བཏང་ཡ་བྱས། ཡང་མི་ཁ་ཤས་ཡང་སྐྱག་རྫུན་བཤད་མཁན་མ་རབས་བཤད་མཁན་ཧམ་པ་བཤད་མཁན་དེ་འདྲ་ཡོད་ན་ཡང་དེ་སོ་སོའི་ངོས་ནས་ཅིག་གཟབ་གཟབ་བྱེད་ཡ་བྱས་རེད་བ། དེ་འདྲས་ང་ཉི་མ་རྟག་པར་ད་དེ་ང་ཉི་མ་ཉི་མ་ནས་ཅིག་ཉམས་མྱོང་འགྲོ་ས་སོ་སོ་ཡར་རྒྱས་འགྲོ་བ་དེ་འདྲས་བྱེད་ཀྱི་ཡོད་ལགས། ལགས་རེད། ད་རྒྱ་གར་ནང་ལ་ཡོད་པའི་གི་ཁྱེད་རང་གི་ལས་ཁུངས་བཙུགས་གནང་བ་འདི་ད་ལྟ་ཞེ་པོ་ཅིག་ཐོན་སྐྱེད་འདྲ་པོ་ཅིག་གང་ཡང་ཡོད་མ་རེད་པ། ད་ཡིན་ནའི་ད་ཁོ་ཕ་གི་ག་ཟེར་ཉམས་ཞིབ་ཀྱི་སྡེ་ཚན་འདྲ་པོ་ཅིག་དང་རྗེས་མ་རྣམ་པ་ཚོས་ཀྱི་ཚུར་ཞིབ་འཇུག་བྱས་པའི་གྲུབ་དོན་སོགས་སྟོན་ས་འདྲ་པོ་ཅིག་ཆགས་ཀྱི་རེད་པ། འདི་གི་མ་འོངས་པ་ཕུགས་རྒྱང་རིང་པོ་ལ་དམིགས་ཡུལ་ག་རེ་ཡོད་ན། ད་འདི་རྡ་རམ་ས་ལའི་ལས་ཁུངས་འདི་ཁྱེད་རང་ཚོ་ཚོང་རང་གི་ཁེ་ཕན་རང་ཆེད་དུ་གཟིམ་སྐྱོར་ཟིན་འདྲ་གང་ཡང་མ་རེད་པ་ལགས། མ་རེད་མ་རེད། རྡ་རམ་ས་ལ་འདི་ང་ཚོས་དངུལ་ཁྱོན་ནས་ལེན་གྱི་ཡོད་མ་རེད། རྡ་རམ་ས་ལ་གི་ལས་ཀ་བྱེད་རྒྱུ་ཚང་མ་རེད། ཚང་མ་ལས་ཀ་བྱེད་རྒྱུ་ཚང་མ་ད་ལྟ་གཞུང་འབྲེལ་ང་ཚོའི་གི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་ད་ལྟ་བུ་གསོ་ཁང་སོགས་བྱས། ད་ལྟ་ཡང་ལས་ཀ་གསར་པ་ཅིག་ད་ལྟ་Middle Way Institute ཟེར་བ་དབུ་མའི་ལམ་གྱི་ཚོགས་པ་དེ་དེ་ལ་ཡང་ཁང་པ་གསར་པ་ཅིག་ད་ལྟ་ང་ཚོས་ཅིག་བཟོ་སྐྲུན་འགྲོ་ད་ལྟ་ཡང་འགྲོ་བསྡད་ཡོད་རེད་བ། འདི་འདྲའི་འགྲོ་བྱས་ནས་མ་འོངས་པ་ལ་ད་ཨ་ནི་ད་ལྟ་ནང་སྲིད་ལས་ཁུངས་བོད་གཞུང་ནང་སྲིད་ལས་ཁུངས་བ་ལ་ལས་ཀ་དེ་ཚོ་ཡིན་ན་རེད། མ་འོངས་པ་ཕུགས་རྒྱང་རིང་པོ་རུ་ཆ་བཞག་ན། བོད་པའི་གི་ཅིག་ད་ལྟ་རྡ་རམ་ས་ལ་དང་རྒྱ་གར་ཡོངས་ལ་ར་བོད་པའི་གི་ད་ལྟ་ཁང་པ་ཁང་བཟོའི་ག་ཅིག་དེ་ཀོ་ལི་ཊི་ཟེར་བ་ཀོ་ལི་ཊི་དེ་ཏོག་ཙམ་ཡར་རྒྱས་བཏང་ཡ་བྱས། ཨ་ནི་མཉམ་དུ་ད་ལྟ་ཉམས་ཞིབ་བྱས་ཏེ་ཁོ་མུ་མཐུད་བྱས་བྱས་ར། ད་ལྟ་ལ་དྭགས་དང་ཧི་མ་ལ་ཡའི་གི་ ས་ཆ་ཡིན་ནའི་རེད། བོད་ནང་ལོགས་ཀྱི་དགོན་པ་ད་ལྟ་ང་ཚོ་བོད་ནང་ལོགས་དགོན་པ་4000ཙམ་ཅིག་ད་ལྟ་ང་ཚོ་གི་མཁོ་སྒྲུབ་བྱས་ཡོད་ར། ཨ་ནི་4000འདི་ག་ཅིག་ལོ་ཀེ་ཤན་ལབ་ར། ས་ཆ་དེ་ག་པར་ཆགས་ཡོད་མེད་འདི་ཚང་མ་གསལ་པོ་བཟོས། ཨ་ནི་འདི་ནས་ག་དུས་བཏབ་ཤག་འདི་ནས་འདི་འདྲས་ཉམས་ཞིབ་བྱས་ནས་ད་ལྟ་མ་འོངས་པ་ད་ཕུ་ཐང་རིན་པོ་ལ་དེ་འདྲས་དེབ་དེ་འདྲས་བཏོན། འདི་འདྲས་བྱས་འཆར་གཞི་ཡོད་ལགས། ད་ལྟ་ཡུ་རོབ་ལྷོ་ཕྱོགས་ལ་ཡ་ཁྱེད་རང་སློབ་གཉེར་གནང་བ་ཡིན་སོང་། སློབ་སྦྱོང་གནང་དུས་ཙམ་ཕ་གིའི་ད་ལྟ་ཁང་པ་དེ་གའི་ཚང་མ་ལོ་བང་སོ་རྙིང་པ་ཞེ་པོ་དེ་འདྲས་ད་ལོ་སྟོང་ཕྲག་བརྒལ་བསྡད་པའི་ཁང་པ་དེ་འདྲ་མང་པོ་འདུག་གསུངས་ར། ཡེ་ཤུ་ཆོས་ཁང་ལ་སོགས་པ་དེ་འདྲ་མང་པོ་འདུག་གསུངས་ར། འདི་དང་བོད་ཀྱི་ལོ་རྒྱུས་འདི་བར་ལ་འབྲེལ་བ་གང་ཡོད་རེད་པས། འབྲེལ་བ་འདྲ་ཞིག་དེ་ནས་ཚུར་འབྲེལ་བ་འདྲ་ཞིག་བཏགས་ཐུབ་ཀྱི་འདུག་པས། འདི་ཕ་གིའི་ཡུ་རོབ་ནང་གི་ཁང་པ་རྙིང་པ་དེ་གའི་དེ་དང་བོད་ནང་གི་ཁང་པ་རྙིང་པ་ཡང་མིན་ན་ལ་དྭགས་ནང་གི་ཁང་པ་རྙིང་པ་དེ་གའི་དེ་དགོན་པ་འདྲ་པོ་དེ་ཚོ་ལ་ཕར་ཚུར་དེ་གཞི་བཅོལ་ནས་ཡང་ཉམས་ཞིབ་གནང་ཡག་གི་དེ་ལ་ཡང་ཕན་ཐོགས་འདྲ་པོ་ག་རེ་བྱུང་གནང་སོང་། འདི་མ་འོངས་པ་ཡང་ལོ་ག་ཚོད་ནང་ག་རེ་མཐོང་སྲིད་ཀྱི་རེད། ད་དེ་ནས་གྲུབ་འབྲས་འདྲ་པོ་ག་རེ་མཐོང་ཡག་ཡོད་རེད། ལགས་འོ་ན། ད་ཡུ་རོབ་ཀྱི་སློབ་སྦྱོང་བྱེད་རྒྱུ་དེ་ད་ལྟ་ཡེ་ཤུ་གི་མཆོད་ཁང་རྙིང་པ་དེ་འདྲ་ཡོད་ར། དེ་ཚོ་རྙིང་པ་མང་ཆེ་རྡོ་གིས་བཟོས་ཡོད་ར་ཡ། རྡོ་བྱས་ནས་ནང་ལོགས་ད་ལྟ་ཀ་བ་དང་གདུང་མ་དང་དེ་ཚོ་ཤིང་གིས་བྱས་ར། ད་དེ་ཡང་བོད་ནང་ལོགས་ཀྱི་དགོན་པ་རྙིང་པ་འདི་གལ་སྲིད་ཇོ་ཁང་དུ་ཆ་བཞག་ན་བཟོ་སྟངས་གཉིས་ཆ་འདྲ་བོ་ཞིག་ཡོད་ར། ཨ་ནི་དེ་བཟོ་སྟངས་གཉིས་ཆ་འདྲ་བོ་ཡོད་དུས་ཁོ་ཉམས་གསོ་བྱེད་ན་ཡང་རེད། ཁོ་བྱེད་སྟངས་ཚང་མ་འདྲ་བོ་འདྲ་བོ་ཡོད་ར། ཨ་ནི་འདི་ག་འདི་གཅིག་པུ་ཞིག་མ་བྱས་ད་ལྟ་ཡུ་རོབ་ནང་ལོགས་ལ་ངའི་སློབ་གྲྭ་གཅིག་པ་དང་དགེ་རྒན་དང་ཁོང་ཚོ་གིས་ད་ལྟ་ཉམས་ཞིབ་བྱེད་ཡ་དེ་རྡོ་གིས་བཟོ་རྒྱུ་གི་ཁང་པ་རྙིང་པ་དེ་འདྲ་ཡོད་ར། ལོ་1500དེ་འདྲ་འགྲོ་རྒྱུ་དེ་འདྲ། ཨ་ནི་ད་ལྟ་དེང་དུས་ཀྱི་ཀམ་པུ་ཊར་ནང་ལོགས་ལ་མོ་ཌེ་ལིང་བྱེད་པ་ད་ལྟ་Finite Element Model ལབ་ཡ་དེ་དང་Discrete Element Model ལབ་ཡ་དེ་འདྲ་ད་ལྟ་དེང་དུས་རང་གི་ར་ཚད་མཐོ་བོའི་ངོས་ནས་འདི་བེད་སྤྱོད་བྱེད་ནས་ར། འདི་ཕ་ཡུལ་དེ་ཉམས་ཞིབ་ག་འདྲས་བྱེད་ཀྱི་ཡོད་མེད། གལ་སྲིད་ས་ཡོམ་བརྒྱབ་ན་ནི་ཁང་པ་འདི་ཚོ་ག་འདྲས་འགུལ་རྒྱག་ཐེབས་ཀྱི་ཡོད་མེད་དང་དེ་འདྲས་ཡོད་ར། དེ་འདྲས་ཡང་དེང་དུས་ཀྱི་དཔེ་ཁོ་རང་རི་སར་ཆི་ཉམས་ཞིབ་ཀྱི་དེ་བྱས། ཨ་ནི་དེ་སྔོན་མའི་གི་ཁང་པ་བཟོ་སྟངས་བྱས་དེ་གཉིས་ཕར་ཚུར་འབྲེལ་བ་ག་འདྲས་དེ་དེ་འདྲས་ལྟ་ཡ་ཚོ་ཕན་ཐོགས་འདུག་འདི་བྱས་པ་ཡིན་ན་མ་འོངས་པ་ད་ལྟ་དཔེར་ན་འདི་ཉམས་ཞིབ་འདི་གནང་ནས་མ་འོངས་པ་འདི་གི་དེབ་ནང་ལ་བཀོད་བྱས་ད་ཁྱེད་རང་ཚོས་འདི་ཉམས་གསོ་གནང་ཡ་ག་འདྲས་གནང་དགོས་འདུག་ཟེར་ཡ། ད་གང་ལྟར་འདི་འཛིན་སྐྱོང་ག་འདྲས་བྱེད་དགོས་འདུག་ཟེར་ཡ། འདི་མ་འོངས་པའི་ད་ལས་ཀ་འདྲ་པོ་འདི་མ་སོང་ཤུགས་རྒྱབ་ས་འདི་སྒང་ལ་ཡ་སྐྱོན་གྱི་གསུང་གི་ཡོད་རེད་བ། འདི་ད་བོད་དང་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་ལ་འདི་ཕན་ཐོགས་མདོག་ཁ་པོ་རེད། དེ་ཡིན་ན་ཨ་མི་རི་ཀ་ནང་ལ་འདི་རྗེས་མ་འབྲེལ་བ་ཆགས་ཀྱི་རེད་པས་ལགས། ཨ་མི་རི་ཀ་ནང་ལོགས་ལ་ཡང་དེ་འབྲེལ་བ་ཏོག་ཙམ་ཡོད་རེད་ལགས། ད་ལྟ་ང་ད་ལྟ་བསྡད་ས་ནིའུ་ཡོག་ཏུ་ཆ་བཞག་ན་ནིའུ་ཡོག་ནང་ལོགས་ལ་ཁང་པ་མང་པོ་ཞིག་ད་ལྟ་ལོ་100་120སྔོན་རྒྱག་རྒྱུ་དེ་འདྲ་ཡོད་རེད། ས་ཕག་གི། ཡང་ས་ཕག་གི་ལོ་100་120སྔོན་རྒྱག་རྒྱུ་དེ་ཚོ་ཡང་ད་ལྟ་འཕྲོ་བརླག་ད་འཕྲོ་བརླག་ལབ་རེད། འཕྲོ་བརླག་ག་འདྲས་འགྲོ་མེད། གལ་སྲིད་སེར་ཁ་བརྒྱབ་ན་སེར་ཁ་ག་འདྲས་བརྒྱབ་འདུག་ཡང་ཆུ་གི་འཕྲོ་བརླག་ག་འདྲས་འགྲོ་འདུག་དེ་འདྲས་ཡོད་ར། དེ་འདྲས་ད་ནི་གལ་སྲིད་སེར་ཁ་དེ་འདྲས་བརྒྱབ་ཡོད་ན་སེར་ཁ་ཆེན་པོ་ཡོད་ན་ཡང་ཁོ་བཟོ་བཅོས་ག་འདྲས་རྒྱག་གི་ཡོད་མེད་དང་དེ་འདྲས་ཡང་ཕར་ཚུར་ཚང་མ་བེད་སྤྱོད་འདུག་འདུག་ད་ལགས། ལགས་སོ་ལགས་སོ། ད་ལྟ་བསྟན་འཛིན་སྙན་གྲགས་ལགས་ཁྱེད་རང་གིས་དཔེར་ན་ད་ལྟ་ཁང་བཟོའི་གི་ཇུས་འགོད་དང་འབྲེལ་བའི་ཚོང་ལས་སྡེ་ཚན་ཟེར་བ་རེད་བ། ད་དེ་འདྲས་ཅིག་ད་ལྟ་ནིའུ་ཡོག་བཙུགས་ཡོད་རེད། འདི་ད་ལྟ་འདི་བ་བོད་པའི་སྤྱི་ཚོགས་ནང་དུ་བ་བོད་པ་གཞན་པ་དེ་འདྲས་ཡང་ཆེད་ལས་ད་གའི་ཐོག་ལ་ཡང་འབྲེལ་བ་འདི་གས་བྱུང་ན་ཡོད་ན། རྣམ་པ་ཚོ་ཅིག་འདི་བ་ནམ་རྒྱུན་འབྲེལ་བ་དེ་འདྲས་གས་ཡོད་རེད་པས། འདི་བ་འཛམ་བུ་གླིང་ནང་ལོགས་ལ་ཡང་ཁང་བཟོའི་ཐོག་ལ་ཕྱག་ལས་གནང་མཁན་དེ་ཚོ་མཉམ་དུ་ཡང་ཕར་ཚུར་ཕན་ཚུན་ཕར་ཚུར་འབྲེལ་བ་བཟོ་འདྲ་འདྲས་བཏགས་ཡ་འདྲ་པོ་དང་དེ་འདྲས་གས་ཡོད་རེད་པས་ལགས། བོད་པ་དེ་འདྲའི་དཀོན་པོ་འདུག་ལགས། ང་འདི་ངའི་དེ་ནི་ཨ་རི་ལ་གྲོགས་པོ་དེ་འདྲ་ཁ་ཤས་ཡོད། དེ་འདྲའི་ཁང་བཟོ་དང་འབྲེལ་བ་དེ་འདྲ་དེ་ལས་ཀ་བྱེད་མཁན་དེ་འདྲ། ཁོ་རང་ཚོ་ཚང་མ་ལ་དེ་ཚོང་ལས་ཁང་དེ་འདྲ་ད་ལྟ་ངས་མཐོང་མ་སོང་། ད་སྤྱིར་བཏང་ཁང་པ་རག་མི་སྒེར་པ་དེ་འདྲ་ཁ་ཤས་དེ་འདྲ་འདུག་ལགས། སྤྱིར་བཏང་ཨར་ལས་ཡུ་རོབ་དེ་ལ་ཅིག་གཉིས་འདུག་ལགས། སྤྱིར་བཏང་ཨར་པོ་རྒྱག་ཡས་བཟོ་འདྲ་འདྲ་རེད་པ་ལགས་ཁོང་ཚོ་དེ་ག་དེ། ལགས་ལགས། ད་ཆེད་ལས་ཡང་ཆེད་ལས་རང་གི་མ་སི་ཊར་དེ་འདྲ་ད་དཔེར་ན་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་མཁན་དེ་འདྲ་ཞེ་དྲག་མཐོང་ཡ་མི་འདུག་ཨ། ད་དེ་ཁང་པའི་སྒང་ལ། ལགས། དཀོན་པོ་འདུག་ལགས་ལགས། རེ་རེ་གཉིས་རེ་འདུག་སྟེ་ཚང་མ་ཁ་འཐོར་ནས་ལ། སོ་སོ་མི་སྒེར་པ་དེ་འདྲ་ཁ་ཤས་ཤིག་འདུག་ལགས། ད་ལྟ་འདི་བསྟན་འཛིན་སྙན་གྲགས་ལགས་ད་ལྟ་ཁྱེད་རང་གིས་ནིའུ་ཡོག་ལ་བཙུགས་པ་འདི་ཚོང་རང་གི་ད་དམིགས་ཡུལ་འདྲ་པོ་ཅིག་རེད་བ། ད་ཚོང་འདི་དེ་མ་འོངས་པ་འདི་ལོ་50ནང་ལོགས་ལ་འདི་ག་པར་སླེབས་ཀྱི་རེད་དགོངས་ཀྱི་འདུག་ག་འདྲ་རེ་ཞིག་ལ་ཡ་བཟོ་ཡ་ཁྱེད་རང་གི་འཆར་གཞི་འདྲ་པོ་འདི་དམིགས་ཡུལ་འདྲ་པོ་འདི་ག་འདྲས་ཟིན་གནང་ཡོད་ལོ་50ནང་ལོགས་ལ། ལགས། ད་ནིའུ་ཡོག་དེ་ནིའུ་ཡོག་གི་ལས་ཀ་དེ་ཡང་ཁོ་ཚོང་གི་ཚོང་ལས་ཁང་དེ་ཆེ་རུ་ཆེ་རུ་བཏང་། ལས་ཀ་ཡང་སྤུས་དག་རུ་དག་རུ་བྱས། ཨ་ནི་དེ་ཡང་ཁོ་ཅིག་ལོ་ལོ་གཉིས་བར་ལས་ཀ་དེ་ཡང་ཡག་རུ་འགྲོ། འདི་ཡང་ཁོ་ཚོང་ལས་དེ་རྒྱ་ཆེ་རུ་ཆེ་རུ་བཏང་། འདི་ནིའུ་ཡོག་དེ་དེ་བྱས། འདི་ནིའུ་ཡོག་དེ་ཡང་ཚོང་ལས་དེ་ཡག་ཡག་འགྲོ་དུས་ཁོ་རྡ་རམ་ས་ལ་དང་ད་ལྟ་ཉམས་ཞིབ་བྱེད་ཡ་དང་དེ་འདྲའི་ཐོག་ལ་ཡང་ཕན་ཐོགས་ཡ་བྱེད་ར། འཆར་གཞི་དེ་འདྲ་རེ་བ་ཡིན་ལགས། དེ་ཨ་མི་རི་ཀའི་རང་གཅིག་པུ་ནང་ལ་ཡ་བཞུགས་ཡ་རེད་པས། ཡང་འདི་ཕར་ཚུར་ད་ལྟ་ཁྱེད་རང་སློབ་གཉེར་གནང་ས་དེ་ཡུ་རོབ་ནང་དུ་བ་གནང་འདུག་མ་འོངས་པ་འདི་ཕར་ཚུར་རྒྱ་སྐྱེད་ཡ་འདྲ་པོ་ཁེལ་ཡོད། དམིགས་སྒོ་འདྲ་ཞིག་ཁེལ་ཡོད་རེད་པས། ད་མ་འོངས་པ་ག་ཡ་ ད་གལ་སྲིད་པྲོ་ཇེཀ་དེ་འདྲའི་གཅིག་གཉིས་རག་ན་ཡང་ཁོ་ཕར་ལས་ཀ་བྱེད་ཡ་ཡོད་རེད། ཡིན་ནའི་ཚོང་ལས་ཁང་ཁོ་རང་ཡང་ཡུ་རོབ་བྱས་དེ་འདྲའི་ད་འཆར་གཞི་མེད་ལོ། ད་ལྟ་ནིའུ་ཡོག་དེ་དམིགས་བསལ་གྱི་ནིའུ་ཡོག་དེ་ཚོང་ལས་ཁང་དེ་ཆགས་ས་དེ་ནིའུ་ཡོག་ཡོང་དེ་དཔེ་ཡག་པོ་འདུག་ག་རེ་ཟེར་ན་ནིའུ་ཡོག་དེ་ས་ཆ་དང་ཁང་པ་རྒྱག་ཡ་དང་ང་ཚོའི་གི་ད་ལྟ་དངུལ་ལེན་ཞོར་ར་དེ་ཚད་མཐོ་པོ་ཞིག་ར། འདི་གི་ས་ཆ་གཞན་པ་གོང་ཁེ་ཡ་དེ་འདྲ་འགྲོ་དུས་ཡང་ཕན་ཐོགས་འདུག་ཡང་ཡུ་རོབ་དེ་བ་ལ་ཡང་དེ་ནིའུ་ཡོག་ལ་གོང་ཁེ་ཡ་ཡོད་དུས་ཡང་ནིའུ་ཡོག་གླ་ཆ་ལས་བྱེད་ཚང་མ་གླ་ཆ་སྤྲད་དུས་ཡང་ལས་ཀ་དེ་ཡུ་རོབ་དེ་བ་ནས་བྱས་གླ་ཆ་དེ་ནིའུ་ཡོག་སྤྲད་ན་ཡང་དེ་དཀའ་པོ་ཆགས་འདུག་ཡང་དེ་ནས་བསམ་བློ་ཞིག་བཏང་དགོས་འདུག་ལགས། རེད། ད་ཡུལ་ཐང་དེ་གསུང་གི་ཡོད་རེད་པ། ད་ཕ་གིའི་སྒོར་མོ་5་ལ་ཡ་ཉོ་ཆ་བརྒྱབ་སྟེ་སྒོར་མོ་10་གླ་ཆ་སྤྲད་ཆོག་ཆོག་རེད། ད་དེ་ད་ལྟ་ཁྱེད་རང་གིས་དེ་དང་པོ་ཐོག་མ་དེ་སློབ་གཉེར་གནང་ཡ་དེ་འགོ་ག་དུས་བཙུགས་པ་རེད། དེ་འདི་སྒང་ལ་འགྲོ་དགོས་འདུག་ཟེར་ཐག་གཅོད་དེ་ག་དུས་གནང་པ། ལགས། ད་ང་འཛིན་གྲྭ་11་12་དེ་བ་ཞིག་དེ་དུས་ངས་ཐག་ཆོད་ཡོད་ར། དེ་དུས་ཕལ་ཆེར་2004་རེད་ལགས། 2004་བྱས་ང་རྡ་སྟེང་བོད་ཁྱིམ་ཐོན། དེ་ནས་རྒྱ་གར་མཐོ་རིམ་སློབ་གྲྭ་སློབ་སྦྱོང་བྱས། དེ་ནས་2008་ལ་ཚུར་ཨ་མེ་རི་ཀ་ཚུར་སླེབས། དེ་ནས་སློབ་གྲྭ་ཡང་གོ་ནི་སློབ་གྲྭ་སློབ་སྦྱོང་བྱས། 2015་ལ་ང་སློབ་གྲྭ་ཚང་མ་ཐོན་པ་ཡིན་ལགས། ལགས་སོ་ལགས་སོ། སྐབས་རེ་འདི་བར་དུ་བ་ད་རྒྱུན་རིང་པོ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་འགྲིམ་དགོས་འདུག་ཨ་ནི་མ་རྩ་མ་སོང་ན་ང་ཚོ་ཚོང་མ་སོང་ན་མ་རྩ་ར་བཙུགས་རེད་པ། ད་དེ་ཁེ་བཟང་རེ་ཅིག་ཡོང་གི་རེད་མ་རེད་ཟེར་དུས་ལམ་ཁ་འདི་ལོ་བར་དུ་བ་ལ་ཐེ་ཚོམ་འདི་འདྲ་གས་ས་གནང་མ་སོང་ངས། འདི་བར་དུ་བ་ག་འདྲ་བརྒྱུད་རིམ་ཚོ་ག་འདྲ་བྱུང་སོང་། ལགས། ད་ང་བོད་མི་བོད་པ་ཚང་མ་འདྲ་བོ་འདྲ་བོ་ར། ད་དེ་ཨ་རི་ལ་ཚུར་སླེབས་དུས་ལས་སླ་པོ་ཡོད་མ་རེད་ལགས། ཁོ་ཨ་རི་ལ་ཡང་སྐྱབས་བཅོལ་ཞུས། ཡང་སློབ་གྲྭ་འགྲོ། སོ་སོ་རང་མགོ་འགྲོ་འཚོལ་བྱེད་དགོས་ར། ཡང་བར་དེ་ཐེ་ཚོམ་ཏིས་ཏིས་སླེབས་མྱོང་ཡོད། སྐྱེ་མྱོང་ཡོད་ར། ཡང་ཡིན་ནའི་སོ་སོའི་གཏིང་ནང་ལོགས་ལ་ཡིད་ཆེས་དེ་ཡོད་ར། ཡང་ང་སྔོན་མ་ནས་ཡིད་ཆེས་ཤུགས་ཆེན་པོ་ཞིག་ཡོད། ཨ་ནི་ཡིད་ཆེས་བྱས་དེ་ག་སོ་སོའི་དབྱིངས་དེ་ད་ལྟ་ཁང་བཟོ་དང་དེ་འདྲའི་ཐོག་ལ་ང་དབྱིངས་ཤུགས་ཆེན་པོ་ཞིག་ཡོད། ཨ་ནི་དབྱིངས་དེ་བྱས་སོ་སོ་ཡིད་ཆེས་བྱེད་བྱེད་དེ་ཡང་འདི་གས་ཕན་ཤུགས་ཐོགས་ཤུགས་དང་། ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ཞུ་དུས་ཙམ་པ་ཁྱེད་རང་སྤྱིར་བཏང་གི་ཚན་རིག་དང་ཨང་རྩིས་མ་གཏོགས་ཅིག་གི་ཁང་བཟོ་དང་འབྲེལ་བའི་སློབ་སྦྱོང་གི་གནང་ཡ་གང་ཡང་ཡོད་མ་རེད་པ། ཡོད་མ་རེད་ལགས། ད་ཡིན་ནའི་རྒྱ་གར་ད་ལྟ་དེ་མ་གི་མཐོ་སློབ་ནང་ལ་ཕེབས་དུས་ཙམ་པ་ཁང་བཟོ་དང་འབྲེལ་བའི་སློབ་སྦྱོང་ག་རེ་གནང་པ། Bachelor of Architecture ཟེར་བ་ལགས། རེད། ཨ་བོད་ག་ཅིག་སློབ་སྦྱོང་བྱས། དེ་ལྡི་ལི་ནས་School of Planning and Architecture ཟེར་བའི་རྒྱ་གར་ནང་ལ་སློབ་གྲྭ་ཡག་ག་ཆགས་ཤིག་རེད་ལགས། དེ་དུས་ཙམ་པ་ཅིག་ད་ཡིན་ནའི་འདི་མར་ཐོན་བྱས་ལམ་སང་དེ་ཁྱེད་རང་དེ་དུས་ཨ་རི་ཚུར་ཕེབས་ཡ་འཆར་གཞི་གང་ཡང་ཡོད་མ་རེད་པ། དེ་དུས་ཨ་རི་ལོ་རིམ་གཉིས་པ་ལོ་རིམ་གསུམ་པ་དེ་བ་ཞིག་ང་རང་ཕ་ཡུལ་སློབ་གྲྭ་དེ་ད་ང་རང་བསམ་པ་ལ་ཨོ་དེ་རྒྱ་གར་ལ་དེ་ཁང་བཟོ་དང་ཨ་བོད་ག་ཅིག་སློབ་སྦྱོང་བྱས་དེ་ཚད་དེ་རྒྱལ་སྤྱིའི་གི་སྡིངས་ཆ་ལ་ཅིག་ཚད་ཅིག་མི་འདུག་ཟེར་ང་རང་དེ་འདྲས་ཅིག་བསམ་བྱུང་ར། ད་གལ་སྲིད་ང་བེད་ཁ་ར་རྒྱལ་སྤྱིའི་སྡིངས་ཆ་ལ་ཡང་དེ་འདྲས་སླེབས་ཡིན་ན་ནི་རྒྱ་གར་མར་གཡུག་བྱས་ཨ་མེ་རི་ཀ་ལ་འགྲོ་ན་ཡག་ས་རེད་བསམ་ནས་ང་ལོ་རིམ་གསུམ་པ་ལ་ང་རང་སློབ་གྲྭ་གཡུག་བྱས་ང་ཚུར་ཨ་རི་ལ་ཚུར་སླེབས་པ་ཡིན་ལགས། ཨ་ནི་བྱས་ན་ཕ་གིའི་ལོ་གཉིས་སློབ་སྦྱོང་གནང་བ་དེ་ལམ་སང་རྒྱུན་མཐུད་ཡ་རེ་བྱུང་ཡོད་མ་རེད་པ། བྱུང་ཡོད་མ་རེད་ལགས། ད་དེ་དུས་ང་རང་དེ་དུས་བསམ་སོང་ཡ། རྒྱ་གར་དེ་དེ་དུས་ངའི་མཐོ་རིམ་སློབ་གྲྭ་དེ་རྒྱ་གར་ནང་ལོགས་ད་ཡག་ཤོས་ཡིན་པའི་སྐད་ཆ་རེད་དེ། ཡིན་ནའི་རྒྱལ་སྤྱི་མཉམ་དུ་བསྡུར་ན་ར་ཅིག་ཚད་དང་ལྡན་པ་ཞིག་མི་འདུག་ཟེར་ཅིག་ང་རང་དེ་འདྲའི་བསམ་བྱུང་བ། དེ་དུས་ང་ཕར་སློབ་སྦྱོང་བྱེད་དུས་ང་རང་ད་འཛམ་བུ་གླིང་ག་ཅིག་ལུང་པ་ཚང་མ་ལ་ག་རེ་ག་རེ་སློབ་སྦྱོང་བྱེད་ཀྱི་འདུག་དེ་འདྲའི་ང་དོ་སྣང་མང་པོ་བྱེད་ཀྱི་ཡོད། དེ་དུས་ང་རང་དེ་འདྲའི་བསམ་ཡོད། ཨོ་ད་དེ་ང་གལ་སྲིད་ང་རང་དམིགས་ཡུལ་དང་གཞི་བཟུང་འགྲོ་ན་ད་ཕྱི་རྒྱལ་ཨ་མེ་རི་ཀ་འགྲོ་ཞིག་འགྲོ་ན་མ་གཞི་ཡག་འགྲིག་ས་མ་རེད་ཟེར་ནས་ང་ནིའུ་ཡོག་ལ་ཚུར་སླེབས་ནས་ནིའུ་ཡོག་ལ་ནི་སྐྱབས་བཅོལ་ཞུས། དེ་ཡང་སྐྱབས་བཅོལ་ཞུ་ཡ་དང་དེ་འདྲས་ཡང་ལོ་གཅིག་གཉིས་འགོར་སོང་། ལགས་རེད། ནི་སློབ་སྦྱོང་ད་ལྟ་དེ་ཨ་རི་ལ་སློབ་སྦྱོང་གནང་དུས་ཡང་མུ་མཐུད་ནས་ཡ་ཅིག་ག་སོང་རེད། ད་ལྟ་གཙུག་ལག་རབ་འབྱམས་པ་དང་རིག་གནས་རབ་འབྱམས་པ་དེ་གས་དེ་ཡང་གཞི་ནས་བྱས་པ་རེད་པ། ག་འདྲ་རེད། ལགས། ཡང་འགོ་ནས་གཞི་ནས་བྱེད་དགོས་གལ་སྲིད་ཡིན་ནའི་གཞི་ནས་བྱེད་རྒྱུ་དེ་ཡང་ངས་རྒྱ་གར་སློབ་སྦྱོང་བྱས་ཏེ་ད་ལྟ་ཨ་བོད་ཀྱི་ཅིག་སློབ་སྦྱོང་བྱས་པ་ར། ཨར་ཀི་ཊེག་ཅར། དེ་ཨ་རི་ཚུར་སླེབས་དུས་ཡང་ངས་ཨིན་ཇི་ནི་ཡར་རིང་སྦྱངས་པ་ཡིན་ལགས། ལགས་སོ་ལགས་སོ། ཨ་ནི་ངོ་བོ་ཁ་ཁ་རེད་པས། ཨིན་ཇི་ནི་ཡར་རིང་ད་ལྟ་དཔེར་ན་ཁང་བཟོའི་གི་ཇུས་འགོད་དང་། ད་དེ་ཡ་དེ་ང་ཚོ་ཐ་སྙད་དེ་ཏག་ཏག་འདང་གི་ཡོད་ན་མེད་ན། ཨིན་ཇི་ནི་ཡར་དང་ཨར་ཀི་ཊེག་ཟེར་ཙམ་པ་ཁང་བཟོའི་གི་བཟོ་ལྟ་བཀོད་མཁན་ཞིག་དང་ཡང་འདི་ཕར་ལམ་ཁྲིད་བྱེད་མཁན་འདྲ་ཞིག་རེད་པ། ད་འདི་ཁྱད་པར་ག་རེ་ཡོད་རེད་ལགས། ཡ་འདི་གཉིས་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་ང་ལས་ཀ་གཉིས་ཆ་བྱེད་ཀྱི་ཡོད། ཡིན་ནའི་ལས་ཀ་གཉིས་ཆ་ད་ལྟ་བྱེད་མཁན་དཀོན་པོ་རེད། ནི་ཨ་རི་འདྲ་བོ་ཆ་བཞག་ན་ར། གལ་སྲིད་ཡང་ཨར་ཀི་ཊེག་ཡིན་ན་ཨར་ཀི་ཊེག་རང་བྱེད་མཁན་བྱས། ཨིན་ཇི་ནི་ཡར་ཡིན་ན་ཨིན་ཇི་ནི་ཡར་རང་བྱེད་བྱས། ད་ཨར་ཀི་ཊེག་དེ་ཁོ་བཟོ་ལྟ་དང་དེ་འདྲའི་ཁང་པའི་གི་བཟོ་ལྟ་དང་དེ་འདྲའི་སྟོན་མཁན་བྱས་ར། སྒྱུ་རྩལ་འདྲ་བོ་ཞིག་བརྩི་གི་རེད་མང་པོ་ཞིག་གིས། ཨ་ནི་ཨིན་ཇི་ནི་ཡར་དེ་ཁོ་ཚན་རིག་རང་བྱས། ཨང་རྩིས་དང་ཚན་རིག་བྱས། རྩིས་རྒྱག་ཡ་བྱས། དེ་ལྗིད་ཁོག་དེ་ཚོ་ཏག་ཏག་འཁྱོག་འདུག་མི་འདུག་ཀ་བ་དེ་ཚོ་ཏག་ཏག་བསྡད་འདུག་མི་འདུག་དེ་འདྲའི་ལྟ་མཁན་རེད་ལགས། དེ་ནས་འབྲེལ་བ་དེ་ཤུགས་ཆེན་པོ་ཞིག་ཡོད་རེད། ག་ཞིག་ལབ་ན་ཁོ་གཉིས་མཐའ་མ་དེ་ལ་གཉིས་ཆ་ཁང་པ་རང་གི་སློབ་སྦྱོང་བྱེད་མཁན་རེད་བ། ལགས་རེད། ད་ཨར་ཀི་ཊེག་ཟེར་དུས་ཙམ་པ་བཟོ་ལྟ་རང་མ་གཏོགས་ཅིག་གི་དེ་ལ་ཡ་ལྗིད་ཚད་དང་དེ་ཚོ་གས་བལྟ་དགོས་ཀྱི་ཡོད་མ་རེད་པ། ད་ཨིན་ཇི་ནེར་ཟེར་དུས་ཙམ་པ་ད་ཇུས་འགོད་པ་ཡིན་པ་གང་ཞིག་ལ་ཡང་དེ་མ་འོངས་པ་ཕུགས་རྒྱང་རིང་པོ་ཁང་པ་དེ་སྐོར་གནས་ཐུབ་ཡ་ལ་ཡ་རྩིས་རྒྱབ་མཁན་དང་འགན་ག་ཆེ་ཆུང་ག་ཚད་ཡོད་རེད་དེ་ལ། འགན་དེ་ཕལ་ཆེར་དུས་ལྟར་ན་ཨིན་ཇི་ནེར་ཟེར་ར། ཨིན་ཇི་ནེར་ལ་འགན་ཏོག་ཙམ་ཤུགས་ཆེ་ཡོད་རེད། གང་ཡིན་ཟེར་ན་ཁོ་རྩིས་དེ་ཡག་པོ་མ་བརྒྱབ་ན་ཁོ་ས་ཡོམ་འདྲ་ཞིག་རྒྱག་པ་ཡིན་ན་རེད། དེ་འདྲས་ཀྱི་ཡང་ཁང་པ་དེ་གལ་སྲིད་ཏག་ཏག་མ་བསྡད་ན་ཁོ་མི་གི་ཚེ་ལ་ཡང་གནོད་སྐྱེལ་གྱི་རེད། ཡང་ཨར་ཀི་ཊེག་དེ་ཁོ་བཟོ་ལྟ་དེ་ཚོ་གལ་སྲིད་ཡང་ཏག་ཏག་མ་བསྡད་ན་ཁོ་ཅིག་ཁང་པ་བཟོ་ལྟ་ཏག་ཏག་མ་བསྡད་པ་མ་གཏོགས་ཡང་མི་གི་ཅིག་མི་ཚེ་ལ་དེ་འདྲས་གནོད་སྐྱེལ་གྱི་ཉེན་ཁ་ཉུང་བ་ཡོད་ར། དེ་གི་བསམ་པ་ངའི་བསམ་པ་ལ་ཡང་ཨིན་ཇི་ནེར་དེ་ཉེན་ཁ་དེ་ཆེ་ཡོད་བསམ་གྱི་འདུག་དེ་ཁང་པའི་གི་དཔེར་ན་ཨིན་ཇི་ནེ་རིང་གི་ད་ལྟ་དཔེར་ན་ཁྱེད་རང་སློབ་སྦྱོང་གནང་བྱས་དེ་ཕྱག་ལས་གནང་བྱས་ད་ལྟ་དཀའ་ངལ་འདི་གས་འཕྲད་མ་མྱོང་ངས་ལོ། དེ་འདྲ་དུ་བ་ཅིག་ཉེས་སྐུ་བཤད་མཁན་ད་ཨ་རི་ནང་ལ་ཡ་ལས་སླ་པོ་ཡོད་མ་རེད་པ། དེ་ཏོག་ཙམ་ཅིག་མ་བྱུང་ན་དེ་ཁྱོན་ནས། ལགས། ཨ་རི་ནང་ལ་ཡ་ཁྲིམས་ཀྱི་ཐོག་འདི་ནས་ཐུག་མཁན་འདི་འདྲ་ཡོད་ར། ད་ལྟ་བར་དུ་ང་ཅིག་ལམ་འགྲོ་འགྲོ་ཞིག་ཡག་པོ་ཞིག་གྱུར་ནས་ད་ལྟ་རྙོག་དྲ་ཆེན་པོ་འཕྲད་མ་མྱོང་ར། ཡང་དེ་སོ་སོའི་ངོས་ནས་ཡང་ལས་ཀ་དེ་འདྲ་བྱེད་དུས་གཟབ་གཟབ་བྱས་བྱས་སྤུས་དག་པོ་བྱས་བྱས་ཡང་ཕར་ཚུར་འབྲེལ་བ་ཡག་པོ་བྱས་དེ་གལ་ཆེན་པོ་རེད་བ། གལ་སྲིད་རྙོག་དྲ་ཞིག་མཐོང་བ་ཡིན་ན་ད་གལ་སྲིད་ང་ས་འདི་ཁང་པ་རྒྱག་ས་ཅིག་ས་ཆ་ཅིག་འགྲོ་བྱས་རྙོག་དྲ་ཞིག་མཐོང་ན་ཤར་རྒྱག་ཁང་བདག་དེ་ལ་ཨོ་དེ་རྙོག་དྲ་འདི་འདུག་ཁོ་ཚོས་དེ་ལས་ཀ་དེ་ཡག་པོ་བྱེད་ཀྱི་མི་འདུག་ལབ་ནས་ཕར་ད་ལྟ་གསལ་པོ་བྱས་སྐད་ཆ་བཤད་དེ་ཚོ་གལ་ཆེན་པོ་རེད། ད་འདི་ངས་ཀྱི་ང་རང་ལ་མི་ཤུགས་རུ་རྒྱག་ཡོད་ན། རེད། ད་ད་ལྟ་ལོ་དཔེར་ན་ཁྱེད་རང་2004ནས་གསུངས་པ་རེད། ད་2004ནས་ལོ་20ནང་ལོགས་ལ་སློབ་སྦྱོང་ཞེ་པོ་ཅིག་གནང་འདུག་ཨ། ད་དཔེར་ན་དེ་ལོ་20ནང་ལོགས་ལ་ང་ཚོ་ཚོང་འདྲ་ཞིག་ཡིན་ན་མ་རྩ་བཙུགས་པ་རེད་བ། ད་ཁྱེད་རང་མ་རྩ་བཙུགས་པ་རེད་བ། ད་ད་ལྟ་ལོ་ཕལ་ཆེར་ལོ་གཅིག་གཉིས་ཤིག་མ་གཏོགས་འགྲོ་གི་མི་འདུག་ཨ། ད་ལྟ་ཕྱག་ལས་དངོས་སུ་གནང་བྱས་ཤུགས་ཆེན་པོ་འདྲ་ཞིག་གནང་བྱས། མ་རྩ་བཙུགས་པ་དེ་ཚོང་མ་སོང་ན་ཁེ་གྱོང་འདྲ་བ་ཅིག་བལྟས་པ་ཡིན་ན་ཁྱེད་རང་ཡང་ཅིག་ག་ཚོད་བཀྱག་གནང་གི་ཡོད། ད་དེ་ཁེ་གྱོང་འདི་ཚང་མ་དེ་དངུལ་རང་དུ་མ་རེད། ཁེ་གྱོང་འདི་ད་གཙོ་བོ་དེ་སོ་སོའི་སེམས་པ་གཏིང་ལ་འདོད་པ་ཁེངས་མ་ཁེངས་ད་དེ་འདྲས་ར། ད་ང་རང་འདྲ་ཆ་བཞག་ན་ད་ལྟ་བར་དུ་ད་ནིའུ་ཡོག་དེ་ལས་ཀ་དེ་ཡག་པོ་འགྲོ། རྡ་རམ་ས་ལ་ད་ལྟ་ལས་ཀ་དེ་ཡག་པོ་འདུག་ཨ་ནི་གཞོན་སྐྱེས་ཚང་མ་ལ་ཅིག་གི་འོས་འགྲོ་ཅིག་བྱེད་གོ་སྐབས་ར། དེ་མཉམ་དུ་ད་ལྟ་བུ་གསོ་ཁང་དང་བོད་གཞུང་ནང་སྲིད་ལས་ཁུངས་དང་དེ་འདྲས་ལ་ཡང་རོགས་པ་བྱས་བྱས། དེ་མཉམ་དུ་ཡང་བོད་པའི་གི་ཅིག་ཁང་སྲོལ་དང་ཨ་པའི་སྐོར་ལ་ཉམས་ཞིབ་བྱས་དེ་འདྲས་ལ་ཡང་གོ་སྐབས་རག་བཞིན། ད་དེ་ད་ཁེ་དང་གྱོང་དེ་ད་རེས་ད་ལྟ་ཡག་པ་མེད་ཅེས་ལབ། རེད། ད་ད་ལྟ་མ་འོངས་པ་ད་ལྟ་ཁྱེད་རང་གི་ཉམས་ཞིབ་གནང་ཡས་ཤིག་འདུག་བ། བོད་ནང་ལོགས་ཀྱི་ལ་དྭགས་དང་དུ་བ་ཁང་པ་རྙིང་པ་ཚོས་ཀྱི་འདི་མ་འོངས་པ་ཁང་བཟོའི་ཐོག་ལ་ཡ་སློབ་སྦྱོང་བྱེད་མཁན་གཞན་པ་ཚོ་ལ་ཡ་ཁྱེད་རང་ཕྱག་དེབ་འདི་གི་ཕན་ག་རེ་ཐོགས་ཀྱི་རེད། མ་འོངས་པ་འདི་དེབ་འདྲ་ཞིག་མར་ཐོན་པ་ཡིན་ན་འདི་ཕན་ཐོགས་ག་ཚོད་ཡོང་གི་རེད། ཁོང་ཚོ་ལ་ཡ་ལྟ་ཡ་འདྲ་པོ་ག་རེ་ག་རེ་ཡོང་སྲིད་ཀྱི་རེད་ལོ། ད་ལྟ་ལ་དྭགས་དང་བོད་ནང་ལོགས་དགོན་པ་དང་འདི་འདྲའི་ཐོག་དེབ་འདྲ་ཞིག་བཏོན་ཡོད་ན་མ་འོངས་པ་ལ་ད་འདི་ཚང་མ་དེབ་ཞིག་བཏོན་ཡོད་ན་ཁོ་མི་མང་ལ་ཁོ་ལྟ་ཡ་ཡོད་རེད་བ། བོད་པ་གཅིག་པུ་བྱས་མ་རེད། ཕྱི་རྒྱལ་བ་ཡིན་ན་རེད། ག་བ་ཡིན་ན་འདི་འདྲའི་ཐོག་ལ་ཞིག་དབྱིངས་ཡོད་མཁན་བྱས་ན་ཁོ་དེ་སྦྱང་ཡ་ཡོད་རེད་བ། ཨ་ནི་འདི་གཅིག་པུ་ཞིག་མ་རེད། དེབ་གཅིག་བཏོན་ཡོད་ན་ཡང་དེབ་གཅིག་དེབ་དང་པོ་དེ་ལ་ཡང་ཆ་བཞག་ན་ཡང་དེབ་གཉིས་པ་བཏོན། དེབ་གསུམ་པ་བཏོན། འདི་འདྲ་བྱས་ཡོད་རེད་བ། ཨ་ནི་ཁོ་ཉམས་ཞིབ་དེ་ཡང་ཁོ་རྒྱ་ས་ཆ་ཉམས་ཞིབ་བྱེད་ས་དེ་ས་ཆ་དེ་རྒྱ་ཆེ་རུ་ཆེ་རུ་བཏང་ཡོད་རེད། ཡང་ཁོ་གཏིང་ཟབ་རུ་ཟབ་རུ་འགྲོ་ཡོད་རེད་བ། འདི་མ་འོངས་པ་ལ་བོད་པའི་གི་ཅིག་རིག་གཞུང་དང་འདི་འདྲ་ལ་དོ་སྣང་བྱེད་མཁན་ལ་ཅིག་སློབ་སྦྱོང་བྱེད་ཡ་ལ་གོ་སྐབས་འདི་ཡག་པོ་ཡོད་བསམ་གྱི་འདུག་ཕན་ཐོགས་ཡོད་བསམ་གྱི་འདུག་ལགས་ལགས་སེ། ལགས་སེ། ཨ་ནི་ངའི་དྲི་བ་ཕལ་ཆེར་འདི་འདྲ་ཅིག་ཡིན། ཨ་ནི་སྙན་གྲགས་ལགས་གསུང་ཡ་ལྷག་པ་འདྲ་ཁྱེད་རང་གི་ཉམས་མྱོང་ཐོག་ནས་ཡང་ཅིག་འདི་ཚོ་ཡང་སྐོར་ལ་གསུང་དགོས་ཀྱི་འདུག་བསམ་བསམ་འདྲ་ག་རེ་ཡོད་ན། དེ་འདྲ་ད་ལྟ་དྲན་གྱི་མི་འདུག་ལགས། ད་བཀྲ་ཤིས་ལགས་དྲི་བ་ཡག་པོ་ཞུ་དགོས་ཟེར་ད་འདི་ད་ག་རང་འགྲིག་ས་རེད་ལགས། ལགས་ལགས་སེ། ལགས་སེ། བསྟན་འཛིན་སྙན་གྲགས་ལགས། ཨ་ནི་ཁྱེད་རང་ད་ཁང་བཟོའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ཁང་པ་བཟོ་ལྟ་བཟོ་ཡ་རེད། ད་ག་ནང་བཞིན་འདི་གི་ལྗིད་ཚད་དང་བཅས་པ་ཆ་ཚང་ལོ་རྟོག་ཞིབ་གནང་ཡ་དང་དེ་འདྲའི་གི་ལས་དོན་འདྲ་གནང་། ནིའུ་ཡོག་ལ་ཡ་ད་མི་ལུང་པ་ཞིག་ནང་ལས་སླ་པོ་ཡོད་མ་རེད། དུ་བ་ཁྲིམས་དང་འགྲོ་ལུགས་མང་པོ་ཅིག་ལ་ཡ་བརྒྱུད་དགོས་ཡོད་རེད། དེ་འདྲ་ཞིག་ཕྱག་ལས་མང་པོ་ཞིག་གནང་གི་འདུག་ཨ་ནི་དེ་གས་དེ་ལམ་ལྷོང་ཡོང་བའི་སྨོན་འདུན་དང་བཅས་དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀྲ་ཤིས་ལགས། ཐུགས་རྗེ་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་གསན་རོགས་གནང་། དབྱིན་ཇིའི་རྒྱལ་ཁང་བྷིར་ཀིན་ཧམ་པེ་ལེས་ནས་སྤྱི་བསྒྲགས་ཤིག་སྤེལ་བའི་ནང་རྒྱལ་པོ་ཅཱལ་སི་མཆོག་གིས་སྐེད་པའི་གཅིན་ལྒང་ཆེ་རུ་འགྲོ་བའི་ནད་གཞི་ལ་བརྟག་དཔྱད་བྱ་བའི་བརྒྱུད་རིམ་གྱི་ཁྲོད། ནད་གཞི་དེ་ནི་འབྲས་ནད་ཀྱི་ངོ་བོ་ཞིག་ཡིན་པ་ར་འཕྲོད་བྱུང་ཡོད་པ་གསུངས་བཞག་དེ་བཞིན་སྤྱི་བསྒྲགས་དེའི་ནང་། རྒྱལ་པོ་ཅཱལ་མཆོག་དེ་རིང་ནས་སྨན་བཅོས་གནང་རྒྱུ་དེ་འགོ་འཛུགས་གནང་ཡོད་སྟབས། སྨན་པས་གནས་སྐབས་རིང་སྤྱི་ཚོགས་ཀྱི་མཛད་འཆར་ཁག་ཕྱིར་བཤོལ་གནང་དགོས་པའི་སློབ་སྟོན་གནང་ཡོད་ཀྱང་། གཞུང་གི་ལས་དོན་དང་ཡིག་ཆ་ཁག་ལ་ཐུགས་ཞིབ་གནང་རྒྱུའི་ལས་དོན་སོགས་མུ་མཐུད་ནས་གནང་རྒྱུ་ཡིན་པ་བཀོད་བཞག་ སྨན་པའི་རུ་ཁག་ནས་དུས་ཐོག་ནད་ངོ་ཆོད་ནས་སྨན་བཅོས་འགོ་འཛུགས་གནང་བར་རྒྱལ་པོ་ཅཱལ་མཆོག་གིས་སྨན་པ་རྣམས་ལ་ཐུགས་རྗེ་ཆེ་ཞུས་གནང་བཞག་ཡང་ཁོང་གིས་ཁོང་རང་ཉིད་གང་མགྱོགས་དྲག་སྐྱེད་ཡོང་བ་དང་། བསྐྱར་དུ་སྤྱི་ཚོགས་ཞབས་ཞུ་གནང་ཐུབ་པའི་ཐུགས་རེ་གནང་བཞག་རྒྱལ་པོ་ཅཱལ་མཆོག་གིས་ཡོངས་ཁྱབ་སྙུང་གཞིའི་སྐོར་གསལ་བསྒྲགས་གནང་དགོས་དོན་ནི། མང་ཚོགས་ཀྱིས་ཚོད་དཔག་བྱས་ནས་གང་བྱུང་མ་བཤད་པར། འཛམ་གླིང་ཁྱོན་ཡོངས་ཀྱི་མི་མང་ནས་འབྲས་ནད་ཀྱི་སྐོར་ལ་གོ་རྟོགས་བསམ་ཤེས་ཡོང་བའི་ཐུགས་རེ་གནང་ནས་སྤྱི་བསྒྲགས་སྤེལ་བ་ཞིག་ཡིན་པ་བཀོད་བཞག་རྒྱ་ནག་གི་དངུལ་ཁང་ཆེན་མོའི་ཆེས་མཐོའི་འགོ་ཁྲིད་ཟུར་པ་ཐེན་ཧུ་ཡུ་ཟེར་བའི་ཁོང་གིས་ལྐོག་རྔན་ལེན་པའི་ཉེས་མིང་འོག་སྲོག་ཐོག་གི་ཁྲིམས་ཐག་བཅད་ནས་དུས་འགྱངས་ལོ་2་རྗེས་སུ་ལག་བསྟར་བྱ་རྒྱུ་ཡིན་པའི་གནས་ཚུལ་འདུག་གནད་དོན་འདི་ནི། རྒྱ་ནག་གི་ཚོང་གཉེར་ཁྱབ་ཁོངས་སུ་ལྐོག་ཟ་རུལ་སུངས་པ་ཚོར་བསྐྱར་དུ་ཉེས་ཆད་ཁྲིམས་ཐག་བཅད་པའི་གནས་ཚུལ་གསར་ཤོས་དེ་ཡིན་ལུགས་བརྗོད་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ལོ་10འི་གོང་སྲིད་དབང་འཛིན་པ་ནས་བཟུང་། ཆེས་མཐོའི་མི་སྣའི་ནང་ལྐོག་ཟ་རུལ་སུངས་དང་ལྐོག་རྔན་ལེན་མཁན་མང་དག་ཞིག་ལ་ཁྲིམས་ཆད་འདྲ་མིན་གྱི་ཐོག་ནས་གཙང་བཤེར་བྱས་དང་བྱེད་བཞིན་ཡོད་པ་རེད། ཡང་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་ལས་ཁུངས་ཀྱིས་བརྗོད་པའི་ནང་། རྒྱ་ནག་གི་དངུལ་ཁང་ཆེན་མོའི་འགོ་ཁྲིད་ཟུར་པ་ཐེན་ཧུ་ཡུ་ཡིས་ལྐོག་རྔན་ལེན་ཡོད་པ་མ་ཟད། ལོ་བཅུ་ཕྲག་འགའ་ཤས་ནང་དབང་ཆ་བེད་སྤྱོད་ལོག་པར་བཏང་ཡོད་པ་དང་། གསང་བའི་ཡིག་ཆ་ལྐོག་ཏུ་བེད་སྤྱོད་བྱས་ནས་ཚོང་ལས་གཉེར་བ་དང་། ཚོང་ལས་ཁང་གི་གསང་བ་རྣམས་གཞན་ལ་མཁོ་སྤྲོད་བྱས་པ་སོགས་ཀྱི་ཉེས་མིང་ཐོག་ནས་ཁྲིམས་ཐག་བཅད་ཡོད་པའི་སྐོར་རྒྱ་ནག་གཞུང་འབྲེལ་CCTVཡིས་གནས་ཚུལ་སྤེལ་འདུག་ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་མེག་སི་ཀོ་ཡུལ་ནས་ཁྲིམས་འགལ་གྱི་ཐོག་ནས་ཨ་མི་རི་ཀའི་ནང་ལ་གནས་སྤོས་ཆེད་འཛུལ་མཁན་རྒྱ་རིགས་ཇེ་མང་དུ་འགྲོ་བཞིན་ཡིན་འདུག་དེ་ཡང་CBSགསར་ལས་ཁང་གིས་ཕྱི་ཚེས་4་ཉིན་གནས་ཚུལ་སྤེལ་བའི་ནང་། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་གཞིས་སྤོས་ཆེད་ཡོང་མཁན་དེ་སྔ་བྱུང་མྱོང་མེད་པའི་ཧ་ཅང་མང་དུ་འགྲོ་བཞིན་ཡིན་འདུག་སྔ་ལོ་2023་ལོར་ཨ་མི་རི་ཀའི་སྒོ་ཁྲལ་དང་ས་མཚམས་སྲུང་སྐྱོབ་ལས་ཁང་གིས་ཐོ་འགོད་བྱས་པའི་ནང་། ལྷོ་ཕྱོགས་ས་མཚམས་བརྒྱུད་ནས་ཨ་མི་རི་ཀའི་ནང་ལ་འཛུལ་ཐབས་བྱ་མཁན་མི་གྲངས་ས་ཡ་གཉིས་དང་ཕྱེད་ཀ་ཙམ་བྱུང་ཡོད་པ་རྣམས་འཕྲལ་དུ་བཀག་སྐྱིལ་དོ་དམ་གནང་བའམ། ཡང་ན་ཕྱིར་ལོག་བཏང་བ་སོགས་གནང་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ལྷུན་གྲུབ་ཚེ་རིང་ལགས་དང་། ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་གུས་པ་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ།